ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། སྤྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོའི་སྔོན་འགྲོའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་དང་པོའི་ཕྱི་ཚེས་3དང་དངོས་གཞིའི་འོས་བསྡུ་ཆེན་མོ་འདི་སྤྱི་ཟླ་4པའི་ཕྱི་ཚེས་11ཉིན་གནང་གཏན་འཁེལ་ཡོད་པ་རེད། སྤྱིར་རྒྱ་ཆེ་མང་ཚོགས་རྣམ་པ་ཚོས་སྔོན་འགྲོའི་འོས་བསྡུ་ཆེན་མོའི་སྐབས་ལ་ཡང་དོ་བདག་སོ་སོའི་འོས་ཤོག་འདི་རང་དོན་རང་གཅེས་ཀྱི་ཐོག་ནས་དགོས་ངེས་ཀྱི་ཆ་རྐྱེན་ཚང་བའི་གང་ཟག་སུ་ལ་ཕུལ་བ་ཡིན་ནའི་འགྲིག་གི་ཡོད་ཀྱང་། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་གསལ་བསྒྲགས་དངོས་སུ་བསྐྱངས་པ་ནས་བཟུང་རྗེས་ད་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་གང་ཟག་བརྒྱད་དངོས་སུ་ཡོངས་གྲགས་བྱུང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་ངའི་སྲིད་སྐྱོང་ཞེས་པའི་ལས་རིམ་ཞིག་གི་ཐོག་ནས་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཡོངས་གྲགས་བྱུང་བའི་གང་ཟག་བརྒྱད་པོ་དེ་དག་གི་མ་འོངས་འཆར་གཞི་དང་ལས་འཆར་གྱི་ཐོག་ལ་ཡང་བཀའ་འདྲི་ཞུ་བའི་ལས་རིམ་ཞིག་རྒྱང་སྲིང་ཞུ་བཞིན་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་དང་ལྷན་དུ་གླེང་མོལ་ཁག་ཅིག་ཞུ་རྒྱུ་ཡིན། རྩ་བའི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སྐུ་སྒེར་གྱི་ཐོག་ནས་2021ལོའི་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་ཞུགས་རྒྱུའི་གསལ་བསྒྲགས་གནང་མེད་པ་ཡིན་ནའི། དྲ་ལམ་ཁག་གི་ཐོག་ལ་ཡང་རྒྱབ་སྐྱོར་བ་ཁག་ཅིག་ནས་བཀའ་ཟུར་མཆོག་ལ་རྒྱབ་སྐྱོར་གྱི་དྲིལ་བསྒྲགས་སྤེལ་བཞིན་ཡོད་སྟབས། འདི་ག་རླུང་འཕྲིན་ཁང་ནས་དེ་སྔ་བཀའ་ཟུར་མཆོག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་བྱུང་བའི་སྐབས་སུ། གལ་སྲིད་མང་ཚོགས་ཀྱི་རྒྱབ་སྐྱོར་ཐོག་ནས་དངོས་གཞིའི་འོས་མིའི་ཁོངས་སུ་ཚུད་པ་ཡིན་ན་ཕྱིར་འཐེན་མ་ཞུས་པ་བྱས་རྗེས་སྲིད་སྐྱོང་གི་འོས་གཞིའི་ཁོངས་སུ་ཞུགས་རྒྱུའི་ཐུགས་ཐག་བཅད་ཟིན་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བཀའ་ཟུར་མཆོག་དང་གླེང་མོལ་གྱི་ལས་རིམ་འདི་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཡང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་གསན་གཟིགས་གནང་རོགས་གནང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ནི་སྤྱི་ལོ་1956གི་ལོ་ལ་བོད་ལ་སྟོད་ཟུར་མཚོའི་འབྲོང་ཆུང་ཁྱིམ་ཚང་དུ་སྐྱེས་པའི་ད་ལྟའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་མི་ཐོག་དང་པོའི་གྲས་ཤིག་ཡིན་པ་དང་། དེ་ཡང་སྤྱི་ལོ་1960ཐམ་པའི་ལོ་ལ་བཙན་བྱོལ་དུ་ཕེབས་པའི་རྗེས་སུ་ཌལ་ཧོ་སི་གཏན་སློབ་ཏུ་གཞི་རིམ་གྱི་སློབ་སྦྱོང་གནང་སྟེ། མཐར་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོ་ནས་སྲིད་དོན་ཚན་རིག་གི་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མཐར་སོན་པ་བྱུང་ཡོད། འབྲོང་ཆུང་དངོས་གྲུབ་ལགས་ཀྱི་ཉེ་བའི་ལོ་དུས་ཏེ་ཕྱི་ལོ་1991ནས་2007གྱི་བར་དུ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་དང་། ཕྱི་ལོ་2007ནས་2016བར་དུ་བདེ་སྲུང་བཀའ་བློན་གྱི་ཐུགས་འགན་བཞེས་ཡོད་པ་དང་། ད་ལྟའི་ཆ་ལ་ལྡི་ལི་བོད་ཀྱི་སྐུ་ཚབ་དོན་གཅོད་གནང་མུས་ཙམ་མ་ཟད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མིའི་གྲས་ཤིག་ཀྱང་ཡིན་པ་རེད། མ་ཟད་སྤྱི་ལོ་1977གྱི་ལོ་ལ་ཐོག་མར་སྐབས་དེའི་བོད་གཞུང་གི་སྲི་ཞུ་ལས་བྱེད་ཁོངས་སུ་ཞུགས་ཏེ། རྒྱལ་བའི་སྐུ་ཕྱྭའི་ཞབས་ཞུ་དང་བོད་ནང་གི་དངོས་ཡོད་གནས་སྟངས་རྒྱུས་ལོན་བྱ་རྒྱུའི་ལས་དོན་བཞེས་པ་མ་ཟད། ཕྱི་ལོ་1983ལོ་ལ་དངོས་སུ་བོད་ནང་ལ་ཕེབས་ཏེ། གཞིས་བཞུགས་བོད་མི་རྣམ་པ་དང་ལྷན་དུ་གལ་གནད་ཆེ་བའི་འབྲེལ་ལམ་ཁག་ཅིག་འཛུགས་ཐུབ་པ་བྱུང་ཡོད་འདུག། ཐོག་མ་འདི་ལ་ཡང་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཡང་འདི་ག་རླུང་འཕྲིན་ཁང་གི་འགན་འཛིན་དབུས་པའི་ལས་བྱེད་ཐུན་མོང་གི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་བཀའ་ཟུར་མཆོག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡང་སྐུ་སྒེར་གྱི་ཐོག་ནས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་དངོས་སུ་ཞུགས་ཡོད་མ་རེད། ད་ཡིན་པ་ཡིན་ནའི་དྲ་ལམ་ཁག་གི་ཐོག་ལ་ཡང་སྐུ་ངོ་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་དྲིལ་བསྒྲགས་གནང་གི་འདུག། ད་ག་ནང་བཞིན་སྐུ་ངོ་གིས་ང་ཚོའི་དེ་སྔའི་བཅར་འདྲིའི་ལས་རིམ་ཐོག་ལ་ཡང་ད་གལ་སྲིད་མ་འོངས་དངོས་གཞིའི་ནང་ལོགས་ལ་ཚུད་པ་ཡིན་ན་ཨ་ནི་ཕྱིར་འཐེན་གནང་གི་མེད་ཟེར་བྱས་ནས་གསུངས་ཟིན་པ་ཅིག་སོང་ཙང་། སྤྱིར་བཏང་ད་མ་འོངས་སྲིད་སྐྱོང་གི་ལས་གནས་ཐོག་ལ་ཕེབས་པ་ཡིན་ན་ཨ་ནི་མ་འོངས་ཀྱི་འཆར་གཞི་དང་སྲིད་བྱུས་བསྒྲགས་གཏམ་དེ་འདྲའི་ཕལ་ཆེར་གཏན་འབེབས་ར་ཅིག་ཡོད་རེད་བསམ་པ་དྲན་གྱི་འདུག། སྤྱིར་བཏང་ད་ལྟའི་ཆ་ལ་ཡང་གཏན་འབེབས་ར་ཅིག་ཡོད་ན། རེད། ངས་ཁ་སང་སྔ་མ་ཁྱེད་རང་ཚོའི་ལས་རིམ་ཐོག་ལས་མ་འོངས་པ་ལ་ང་སྲིད་སྐྱོང་གི་འོས་གཞིའི་ནང་ལ་དེ་འདྲ་སླེབས་པ་བྱུང་ན། ངས་ད་མང་ཚོགས་ཀྱི་རེ་འདུན་ལྟར་གྱི་ངས་དགོངས་པ་ཞུ་གི་མེད་ཅེས་ཁས་ལེན་བྱས་པ་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ང་སྲིད་བྱུས་བསྒྲགས་གཏམ་བཟོ་རོགས་པ་བདེན་པའི་དེ་འདྲ་ཡོངས་གྲགས་བྱས་དེ་ཁོ་གནས་བབ་ཅིག་གི་ཐོག་ནས་ཏག་ཏག་ཡོད་མ་རེད་པ། ཡིན་ན་ཡང་ཅིག་ང་རང་ད་ལྟ་བར་དུ་ལོ་མང་པོ་ཅིག་དེ་ལས་ཀ་བྱས་བསྡད་པ་སོང་ཙང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དེ་འདྲས་ཀྱི་དུས་དང་རྣམ་པ་ཀུན་ཏུ་སོ་སོའི་གི་བསམ་བློའི་འཆར་སྒོ་ཟེར་བ་རེད་པ། དེ་འདྲས་ཅིག་དེ་འདི་བྱེད་ཀྱི་འདུག་བ། དེ་འདི་བྱེད་དགོས་ཀྱི་འདུག་བ། དེའི་སྒང་ལ་ཡང་ཤུགས་རབ་རྒྱབ་དགོས་ཀྱི་འདུག་བ་བསམ་པའི་དེ་འདྲའི་བསམ་བློའི་ཅིག་ག་རེ་ཟེར་བ་རེད། བག་ཆགས་ཟེར་བ་རེད་པ། འོ་དེ་འདྲའི་ཏན་ཏན་ཡོད་རེད། ཡོང་གི་འདུག་བ་ལགས་འོང་། ལགས། ད་ད་ལྟའི་ཆ་ལ་སྤྱིར་བཏང་ནས་སྲིད་བྱུས་བསྒྲགས་གཏམ་དེ་ཚོ་གཏན་འབེབས་ཡོངས་གྲགས་མེད་གསུངས་པ་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡང་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་བཞེངས་མཁན་གཞན་རྣམ་པ་ཚོ་ཡིན་པ་ཡིན་ན་ཨ་ནི་སྐུ་སྒེར་གྱི་ཐོག་ནས་མ་རྒྱུ་དང་བླངས་ཐོག་ནས་བཞེངས་པ་རེད། ཨ་ནི་འདས་པའི་དུས་ཚོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ནའི་མ་འོངས་སྲིད་བྱུས་བསྒྲགས་གཏམ་དེ་ཚོ་ད་ལྟ་ཅིག་ད་ཡོངས་གྲགས་གནང་དང་གནང་བཞིན་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག། ཡིན་ནའི་ད་ད་ལྟའི་ཆ་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྐུ་ངོ་སྐུ་སྒེར་གྱི་ཐོག་ནས་ད་ལྟའི་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་ཞུགས་མེད་ཙང་། ཨ་ནི་ཡང་མང་ཚོགས་རྣམ་པ་ཚོས་ཀྱི་རེ་སྐུལ་གནང་པ་ཙམ་མ་གཏོགས་ཡང་ཅིག་སྐུ་སྒེར་གྱི་ངོས་ནས་ཞུགས་ཡོད་མ་རེད་ཟེར་བྱས་ནས་གསུང་མཁན་དེ་འདྲས་ བྱུང་གི་འདུག་དེ་ཚོའི་ཐོག་ལ་ཡང་ཁོང་ཅིག་དགོངས་ཚུལ་ར་ཞིག་ག་རེ་ཡོད་ན། ངས་ཁ་སང་སྔ་མ་སྔོན་དུ་ཞུས་པ་ད་ག་རང་ལ་འགྱུར་བ་གང་ཡང་ཡོད་མ་རེད། དངོས་གནས་ཅིག་ཕྱོགས་ག་ས་ག་ནས་ཅིག་རེ་བ་དང་འབོད་སྐུལ་དང་དེ་འདྲ་མང་པོ་ཅིག་ཡར་གནང་ཡོང་དུས་ཙམ་པ་ཨ་ནི་འདི་ཞུ་ཐུབ་ཀྱི་མི་འདུག་ཟེར་བྱས་ཞུ་ཡ་འདི་རྩ་བ་ཉིད་ནས་མ་འགྲིག་པ་བཟོ་འདྲ་ཅིག་ཞུ་ཤེས་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲ་ཡིན་ཙང་ད་ལྟའི་ཆ་ལ་ང་རའི་སེམས་ཐག་བཅད་བྱས་ག་རེ་ཟེར་དགོས་རེད། ད་ཅིག་སྲིད་སྐྱོང་གི་འོས་གཞིའི་ནང་ལ་སླེབས་པ་ཡིན་ན་ཨ་ནི་མུ་མཐུད་བྱས་ད་བོད་སྤྱི་པའི་ཞབས་ཕྱི་ཞུ་ཡ་ལ་འགན་ཅིག་འཁྱེར་བསམ་པ་འདྲ་བོ་དེ་ང་སེམས་ཐག་གཙང་བཅད་བྱས་བྱས་ཡོད་ལ། ང་བཀའ་ཤག་སྔ་རྗེས་ནང་ལ་བསྡད་པའི་མི་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་སྲིད་སྐྱོང་གི་འགན་འདི་ག་ག་ཚོད་ཅིག་ལྗིད་པོ་ཡིན་མིན་དེ་ད་ང་རས་ཅིག་གསལ་གསལ་ཏིང་ཏིང་ཤེས་བསྡད་པ་ཅིག་རེད་པ། དེའི་ཐོག་ལ་ཤེས་པའི་ཐོག་ནས་དེ་ངས་ད་ག་རེ་ཟེར་དགོས་རེད། སྤྱི་པའི་ཞབས་ཕྱི་ཞུ་ཡ་དེའི་སྒང་ལ་ཨ་ནི་སོ་སོའི་གི་སེམས་ཐག་བཅད་བྱས་རང་ཐག་རང་གཅོད་བྱས་པ་ཡིན་ཟེར་བྱས་བྱས་འོ་འདི་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་ད་ལྟའི་ཆ་ལ་ཡ་འབྲོང་ཆུང་དངོས་གྲུབ་ལགས་སྲིད་བྱུས་བསྒྲགས་གཏམ་འདི་གའི་ཡོངས་གྲགས་གནང་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ཅི་གོང་ལ་ཡ་གནད་འགག་འདི་གའི་གསུངས་སོང་། སྤྱི་བཏང་སྐུ་ངོ་སྒྲིག་འཛུགས་ནང་ལོགས་ལ་རྒྱུན་རིང་པོ་སྲི་ཞུ་ལས་བྱེད་གནང་ནས་བཞུགས་ཙང་སྒྲིག་འཛུགས་ཀྱི་གནང་སྒོ་ཁག་གི་ཐོག་ལ་ཐུགས་རྒྱུས་ཆེན་པོ་ཡོད་གསུངས་པ་རེད། ད་ག་ནང་བཞིན་བཀའ་ཤག་རིམ་པའི་ནང་ལོགས་ལ་ཡ་བཀའ་བློན་གནང་ཙང་ཨ་ནི་མ་འོངས་པ་ལ་ཡ་བཀའ་བློན་གྱི་ལས་གནས་ཐོག་ནས་ཡང་ཅིག་ཕྱག་ལས་གནང་དགོས་ཡ་དེ་ཚོའི་ཐོག་ལ་ཡ་ཐུགས་རྒྱུས་ཡོད་གསུངས་པ་རེད། ད་འདི་དང་འབྲེལ་བའི་ཐོག་ནས་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་དོན་ཚན་ཁག་ཅིག་གི་ཐོག་ལ་ཡ་བཀའ་འདྲི་ཞུ་ཆོག་པ་ཅིག་ཞུ་གི་ཡིན། ཨ་ནི་ཐོག་མ་འདི་ལ་ཡ་ད་ང་ཚོ་བོད་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ནས་འབྲོང་ཆུང་དངོས་གྲུབ་ལགས་ཡིན་པ་ཡིན་ན་དེ་སྔ་བོད་ནང་ལོགས་ལ་ཕེབས་པའི་གི་ཉམས་མྱོང་ཡོད་རེད། ད་ག་ནང་བཞིན་བཀའ་བློན་གནང་པའི་གི་ཉམས་མྱོང་ཡོད་རེད། སོང་ཙང་འདི་འདྲའི་གི་ཉམས་མྱོང་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་གནད་དོན་ཐོག་ལ་ཡ་ཐུགས་རྒྱུས་ག་ལ་གང་འཚམ་ཞིག་ཡོད་བསྡད་པ་རེད། སོང་ཙང་མ་འོངས་པ་ལ་ཡ་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་བསྐྱར་མཐུད་ཐུབ་ཡ་གི་ཐོག་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་གནང་དགོས་པ་འདྲ་ཅིག་ག་རེ་གཟིགས་ཀྱི་འདུག། སྤྱིར་བཏང་ད་ལྟ་ང་རང་ཚོའི་བཅའ་ཁྲིམས་རང་གི་ནང་ལ་ཅིག་ང་ཚོ་བྱེད་སྒོ་རྣམ་གསུམ་དེ་བོད་མིའི་སྒྲིག་འཛུགས་ཀྱི་དེ་ཁོ་གསལ་གསལ་ཐིང་ཐིང་ཅིག་འཁོད་བསྡད་ཡོད་རེད། གཙོ་བོ་གཙོ་བོ་དེ་བོད་ཀྱི་བདེན་མཐའ་གསལ་ཐབས་དེ་རེད། གཉིས་པ་དེ་ང་ཚོ་བཙན་བྱོལ་བོད་མིའི་བདེ་སྡུག་ལྟ་ཡ་དེ་རེད། ད་བོད་ཀྱི་བདེན་མཐའ་གསལ་ཐབས་ཟེར་དུས་ཙམ་པ་ང་ཚོ་ཅིག་མི་ཚེ་མི་སྡུག་བྱས་བྱས། འབྲེལ་མོལ་ཞུ་ཡ་དེ་ད་གལ་ཆེན་པོར་ཆགས་བསྡད་ཡོད་རེད་བ། རང་བཞིན་གྱིས་བྱེད་དུས་ཙམ་པ་ད་འདས་པའི་ལོ་འགའ་ཤས་ནང་ལ་ང་ཚོ་འབྲེལ་མོལ་དེ་བྱུང་ཡོད་མ་རེད་དེ། ཡིན་ན་ཡང་དེ་འབྲེལ་མོལ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་འབྲེལ་མོལ་དེ་ཡང་ཅིག་རྒྱ་ནག་གི་དབང་འཛིན་པ་ཚོ་ལ་ཕ་གིའི་ཕྱིའི་རྒྱལ་ཁབ་དང་རིམ་པ་གཞན་དག་ཅིག་གི་ཐོག་ནས་གནོན་ཤུགས་བཟོ་རོགས་དེ་འདྲའི་སྤྲད་བྱས་འབྲེལ་མོལ་ཡོང་ཡ་ལ་ང་ཡང་རེ་བ་ཞེ་དྲག་རྒྱག་མཁན་དྲང་བདེན་མེད། དེ་འདྲ་ཡིན་པའི་ཆ་ནས་དངོས་ཡོད་གནས་སྟངས་ཁོ་རང་ཚོའི་གནས་བབ་རེད། ང་རང་ཚོའི་གནས་སྟངས་དེ་ཚོ་རེད། ཨ་ནི་ལྷག་པར་དུ་ཡང་ཁོ་རང་ཚོ་གི་ཡིད་ཆེས་100%མེད་པ་ཡིན་ནའི་ཨ་ནི་གྲོགས་པོའི་འདུ་ཤེས་ཡོད་པ་དེ་འདྲའི་ཡང་བརྒྱུད་ལམ་འདྲ་བོ་དེ་འདྲའི་འཚོལ་བྱས་གང་ལྟར་འབྲེལ་མོལ་སླར་གསོ་ཡོང་བའི་ཐོག་ལ་ད་ནུས་ཤུགས་གང་ཡོད་བཏོན་བྱས་ཤུགས་རྒྱབ་དགོས་དེ་ད་ཁོ་གལ་ཆེན་པོ་རེད་ལ། དེ་ངེས་པར་དུ་ཞུ་ཡས་ཀྱི་རྩིས་རེ་བ་དེ་འདྲ་ཞིག་ཡོད་ལགས་འོང་། མ་འོངས་པ་ལ་ཡང་ཕྱི་འབྲེལ་གྱི་ལས་དོན་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐབས་དང་དེ་འདྲས་ཀྱི་ཐོག་ལ་ཡང་ཤུགས་གསར་པ་ར་ཞིག་ག་རེ་སྐྱོན་ཐུབ་ཀྱི་རེད། ཕྱི་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་ནང་ལ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་ཡས་དང་དེ་ཚོའི་ཐོག་ལ་ད་ཅིག་80་ཁ་གྲངས་ནས་བྱས་བྱས་བོད་ཀྱི་གནས་བབ་དེ་རྒྱལ་སྤྱིའི་གི་ཆབ་སྲིད་སྡིངས་ཆའི་སྒང་ལ་ཚད་མཐོ་པོ་སླེབས་བསྡད་པ་ཅིག་རེད་བ། དེ་ཚོ་ཚང་མ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་གཤམ་འོག་གི་ལས་བྱེད་ཚོའི་སྐབས་དང་དུས་ལ་སྐུ་ལས་སྐྱོན་པ་བྱུང་བ་རེད། དེ་ཚོའི་ཐོག་ལ་མུ་མཐུད་བྱས་འབད་བརྩོན་བྱེད་ཡས་དང་དེ་རེད། ད་ད་ལྟའི་ཆ་ལ་ཅིག་འཛམ་བུ་གླིང་ཁོ་རང་གི་ཆབ་སྲིད་འགྱུར་འགྲོས་དེ་མྱུར་པོ་ཞེ་པོ་ཅིག་ལ་འགྱུར་བ་འགྲོ་བསྡད་ཡས་དང་། ལྷག་པར་དུ་ཡང་ང་རང་ཚོའི་དོ་སྣང་བྱེད་ས་དང་ཕ་གིར་གཏུག་བསྡད་ས་ཨ་ནི་རྒྱ་ནག་དང་ཨ་རིའི་འབྲེལ་བ་རེད། རྒྱ་ནག་དང་རྒྱ་གར་འབྲེལ་བ་རེད། དེ་ཚོའི་ཐོག་ལ་ཨ་ནི་ཧ་ལམ་ཉི་མ་ཉི་མའི་ནང་ལ་འགྱུར་འགྲོས་གསར་པ་རུ་དེ་འདྲ་ཡོང་གི་ཡོད་པ་ཡིན་དུས། དེ་དཔེ་སྲིད་སྐྱོང་གཅིག་ཆགས་པའི་དབང་དུ་བཏང་ནས་མི་གཅིག་གིས་ཨ་ནི་ཚང་མ་ལ་ཉར་ཐུབ་ཡས་ཡོད་མ་རེད་པ། དེ་ག་དུས་ཡིན་ན་ཡང་ཅིག་ཕྱི་འབྲེལ་ཐོག་ལ་དངོས་གནས་རྒྱུས་ཡོད་པ་ཅིག་དང་ཕ་གིར་ཅིག་འཕེར་བ་ཅིག་མི་འགྲོ་ཐོག་ཏུ་ཏན་ཏན་ཅིག་འཚོལ་དགོས་ཡས་དང་། ལྷག་པར་དུ་ཡང་སྔ་མ་དང་མ་འདྲ་དེ་ཤག་ང་ཚོ་ཕྱིའི་རྒྱལ་ཁབ་ནང་ལ་བོད་མི་ག་ལ་གང་འཚམ་མང་པོ་སླེབས་བསྡད་ཡོད་རེད། ཡོད་པའི་ནང་ལོགས་ལ་ཉམས་མྱོང་ཡོད་པ་ཡོད་རེད། ཅིག་རྒྱུས་ཡོད་པ་ཡག་པོ་དེ་འདྲའི་ཡོད་རེད། དེ་ཚོ་ཚང་མ་ལ་ཨ་ནི་ང་ཚོ་ཚང་མས་ཀྱི་བོད་སྤྱི་པའི་དོན་དག་དེ་མཉམ་རུབ་ཀྱི་ཐོག་ནས་གཞོགས་འདེགས་རོགས་བྱས་བྱས་ཅིག་འབད་བརྩོན་བྱེད་དགོས་ཡ་རེད། ཅིག་80་གྱ་གྲངས་90་གོ་གྲངས་དེ་བ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོས་བཀའ་དྲིན་ཆེན་པོ་ཞེ་དྲག་གནང་བ་རེད། ད་ང་རང་ཚོ་བོད་མི་མང་པོ་ཅིག་ཕྱི་ལོགས་ཡོད་ཙང་རང་དོན་རང་གཅེས་བྱས་བྱས་སོ་སོའི་ངོས་ནས་བོད་དོན་དེ་སྔར་ལས་ལྷག་པ་ཅིག་རྒྱལ་སྤྱིའི་ནང་ལ་སྐྱེལ་ཐུབ་དགོས་ཡ་དང་སྐྱེལ་དགོས་ཡ་ཡིན་པ་དེ་ཚང་མས་ངོས་འཛིན་གཅིག་གྱུར་རེད། དེ་ཡོང་བ་བྱེད་པ་ལས་གཞི་རྩ་དེ་ང་ཚོ་བོད་ཀྱི་གནས་ཚུལ་དེ་བོད་ནང་ལོགས་ལ་ཡོད་པའི་བོད་མི་ཚོའི་དཀའ་ངལ་དང་སྡུག་བསྔལ་དང་འགྱུར་འགྲོས་དེ་ཚོའི་གནས་སྟངས་དེ་དུས་དུས་ལ་དུས་ཐོག་དུས་ཐོག་སོ་སོ་ལ་མཁྱེན་པ་དགོས་ཡ་དེ་གལ་ཆེན་པོ་རེད། འདི་ཚོའི་ཐོག་ལ་རྒྱལ་སྤྱིའི་རོགས་པ་བཙལ་དགོས་ཡ་དང་འོ་དེ་གལ་ཆེན་པོ་ཡིན་པ་ངས་ངོས་འཛིན་ཞུ་གི་ཡོད། ད་དེའི་ཐོག་ལ་ཤུགས་རྒྱབ་དགོས་ཡ་གི་ད་དུས་ཚོད་ཅིག་རེད་ལ། ད་ལྟའི་ཆ་ལ་གཅིག་བྱས་པ་ཡིན་ན་བོད་ཀྱི་གནད་དོན་འདི་གླེང་སློང་རང་ཡོང་ཡ་ལ་གོ་སྐབས་གསར་པ་ཅིག་ཏན་ཏན་ཆགས་ཡོད་རེད་བསམ་གྱི་འདུག། བོད་ནང་ལོགས་ཀྱི་གནས་ཚུལ་རེད། འགྱུར་འགྲོས་དེ་ཚོ་ད་ཕྱི་འབྲེལ་གྱི་ལས་དོན་ནང་ལོགས་ལ་ཅིག་རྒྱལ་སྤྱིའི་ཐོག་ལ་མངོན་གསལ་གནང་དགོས་དེ་གལ་ཆེན་པོ་རེད་གསུངས་པ་རེད། ད་ཡིན་པ་ཡིན་ནའི་ང་ཚོ་བར་སྐབས་ནས་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚོ་མཁོ་སྤྲོད་བྱེད་ཡ་དང་དེ་འདྲའི་ཐོག་ལ་ཡང་དཀའ་ངལ་ཆེན་པོ་རོགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེའི་ཐོག་ལ་ཡང་མ་འོངས་པར་ནུས་པ་ག་ཚོད་སྟོན་ཐུབ་ཀྱི་རེད། རེད། ད་དེ་ཚོ་སྔ་མ་80་གྱ་གྲངས་90་གོ་གྲངས་ནང་ད་གི་སྟབས་བདེ་པོ་ད་དེ་མེད་པ་དེ་དངོས་འབྲེལ་རང་རེད། བར་ལམ་ད་ཅིག་བོད་ནང་ལོགས་ལ་རྒྱ་མི་གི་དམ་དྲག་དེ་ཧ་ལས་པའི་ཤུགས་ཆེན་པོ་རེད་པ་ལས་ཨ་ནི་ཕར་འགྲོ་ཚུར་འགྲོ་བྱེད་མཁན་གྱི་མི་ཞེ་དྲག་ཉུང་ཉུང་ཆགས་ཚར་བ་རེད། ཡིན་ན་ཡང་ཐབས་ལམ་ཁྱོན་ནས་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཅིག་གཙོ་བོ་གཙོ་བོ་དེ་ང་ཚོ་བཙན་བྱོལ་བོད་མི་ཚོས་ཨ་ནི་བོད་དོན་ཐོག་ལ་ག་རེ་བྱེད་ཀྱི་འདུག། རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དགོངས་པ་དང་དེ་ག་རེ་ཡིན་པ་དེ་བོད་ནང་ལོགས་ལ་ཕར་ཤེས་ཐུབ་དགོས་ཡ། བོད་ནང་ལོགས་ཀྱི་དཀའ་ངལ་དང་གནས་སྟངས་དེ་ང་ཚོས་ཅིག་དུས་ཐོག་སོ་སོ་ལ་ད་སྔ་མ་ནང་བཞིན་དུས་ཐོག་ལ་རྦད་དེ་དེ་རིང་བྱུང་རྗེས་སང་ཉིན་ཤེས་ཡ་གི་གནས་ཚུལ་མེད་པ་ཡིན་ནའི་གང་ལྟར་ཅིག་རིང་པོ་མ་འགྱངས་པའི་ཐོག་ནས་ཤེས་རྗེས་ཨ་ནི་དེ་ཚོ་རྒྱལ་སྤྱིའི་ནང་ལ་སྐྱེལ་དགོས་ཡ་དང་རོགས་པ་བཙལ་དགོས་ཡ་དང་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། དེ་ཏན་ཏན་མ་ཐུབ་ཡ་ཡོང་གི་མ་རེད། སྤྱི་བཏང་། གཉིས་ནས་ད་ལྟའི་ཆ་ལ་རྒྱ་མི་གི་སྲིད་བྱུས་དེ་ཞེ་པོ་ཅིག་རེད་དེ། ང་དེ་རྒྱལ་ཁབ་ཚང་མའི་གི་རྒྱལ་ཁབ་སྐྱོང་ཡ་གི་སྲིད་བྱུས་ནང་ལ་ཁོ་ཡང་སེ་འགྱུར་བ་འགྲོ་བསྡད་ཅིག་རེད་པ། རྒྱ་ནག་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད་བསམ་གྱི་འདུག། དེ་སྔ་ང་རང་ཚོ་ཤེས་ཀྱི་རེད་པ། 59ནས་ཧ་ལམ་བཀའ་བཅད་ནག་བཅད་བྱས་བྱས་ང་ཚོ་བོད་ཕྱི་ནང་གཉིས་བར་ལ་འབྲེལ་བ་ཁྱོན་ནས་མེད་པ་བྱས་བསྡད་པ་རེད་པ། ད་དེ་ནས་ཡང་ཅིག་འགོ་ཁྲིད་འགྱུར་བ་ཕྱིན་རྗེས་གནས་སྟངས་ཅིག་གི་འོག་ནས་རྒྱ་ནག་ནང་ལ་གུ་ཡངས་དང་བོད་ནང་ལ་གུ་ཡངས་སྲིད་བྱུས་དེ་སྒོ་ཅིག་ཕྱེ་ཡོང་དུས་ཙམ་པ་ང་ཚོ་གཞིས་བྱེས་གཉིས་བར་ལ་འགྲོ་འོང་བྱས་མཐུད་པ་ཞིག་བརྒྱབ། གཞུང་གི་ཡིན་ནའི་སྐུ་ཚབ་ཚོགས་པ་དེ་འདྲ་ཕེབས་རྗེས་ཡང་ཁོ་དུས་ཚོད་ཅིག་དངོས་གནས་བཟང་པོ་ཅིག་བྱུང་བ་རེད་པ། ད་ད་ལྟ་དེ་འདྲའི་ཅིག་རེད་དེ་འདི་ག་ག་ཚོད་བར་དུ་དྲག་གནོན་བྱས་རྗེས་མིའི་སེམས་ཁམས་ཀྱི་གནས་ཚུལ་སྒང་ལ་སྟངས་འཛིན་རོགས་བྱེད་ཐུབ་རེད་པས། དེ་ཚོ་ཚང་མ་དགོངས་པ་བཞེས་ཡ་རེད་བསམ་གྱི་འདུག། གང་ལྟར་འགྱུར་བ་འགྲོ་གི་རེད་བསམ་གྱི་འདུག། འགྱུར་བ་འགྲོ་བའི་སྒང་ལ་ང་ཚོ་རྗེས་ལུས་སུ་མ་སོང་བ་ཅིག་ད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་པ། ད་ད་ལྟ་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ད་སྤྱིར་བཏང་འཐབ་རྩོད་གནང་མཁན་གྱི་དམངས་མི་སེར་རྣམ་པ་ཚོ་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ནས་གསུང་གི་ཡོད་རེད། ལྷག་པར་དུ་ད་ལྟའི་ང་ཚོའི་འོས་བསྡུའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་ལ་ཡ་བོད་པ་ཚང་མ་ལོག་གཅིག་སྒྲིལ་གྱི་ཐོག་ནས་ཁྲིད་ཐུབ་མཁན་གྱི་སྲིད་སྐྱོང་ཅིག་དགོས་ཀྱི་འདུག་ཟེར་བྱས་ནས་གསུང་མཁན་ག་ལ་གང་འཚམ་མང་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ནས་ཐོག་མ་དེ་ལ་ཡ་ང་ཚོ་བོད་པའི་གི་ད་ལྟའི་གཅིག་སྒྲིལ་གྱི་གནས་བབ་འདི་ལ་དཀའ་ངལ་ཡོད་པ་ངོས་འཛིན་གནང་གི་ཡོད་ན། ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ང་རང་ཚོའི་སྤྱི་ཚོགས་ནང་གི་གནས་སྟངས་དེ་ག་འདྲ་རེ་ཆགས་ཡོད་རེད། དེ་ང་ཚོ་ཚང་མས་ཧ་གོ་དོན་གསལ་རེད། གསལ་གསལ་ཏིང་ཏིང་རེད་མ་གཏོགས་དེ་ཅིག་སྦུག་སྦུག་རོགས་བྱེད་དགོས་གནས་སྟངས་གང་ཡོད་མ་རེད་བསམ་གྱི་འདུག། བྱེད་དུས་ཙམ་པ་ད་ལྟ་མང་པོ་ཅིག་གིས་ང་ལ་ཡ་སྲིད་སྐྱོང་ལ་བསྡད་རོགས་གྱིས། འོས་གཞི་ནང་ལ་བསྡད་རོགས་གྱིས་ཟེར་ཡ་གི་ང་ལ་ཚུར་ཅིག་རེ་འདུན་རུ་མ་སོང་ན་བྱས་རྗེས་འགྲེལ་བཤད་རྒྱབ་ཡས་ཀྱི་གནད་དོན་གཙོ་བོ་གཅིག་དེ་ད་ཆིག་སྒྲིལ་ཅིག་བྱུང་རོགས་བྱས་ན་ང་ཚོ་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་བྱས་རྗེས་ཁ་རྒྱུན་ནང་ལ་ཡོད་པ་གཞིར་བཟུང་ཅིག་རྦད་དེ་ང་ཚོ་མི་ཚང་མས་སེམས་པ་གཅིག་ཏུ་སྒྲིལ་ནས་བྱེད་ཐུབ་ཡ་དེ་ཡོང་གི་མ་རེད། མང་གཙོའི་ནང་ལ་བསམ་ཚུལ་མ་མཐུན་པ་ཏན་ཏན་ཡོང་གི་རེད་ལ་ཡོང་ཆོག་གི་རེད། ཁོ་ཡོང་དགོས་ཡ་ཅིག་རེད་དེ། ཡིན་ནའི་ཅིག་ཆེ་སའི་སྒང་ནས་སྤྱིའི་རྩ་དོན་སྒང་ལ་ནུས་པ་མཉམ་སྤུངས་ཐུབ་དགོས་ཡ་དང་ཆིག་སྒྲིལ་བྱས་བྱས་བསྡད་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག། དེ་འདྲའི་ཐོག་ལ་ཅིག་ཁྲལ་ཕྲན་བུའི་ཞབས་འདེགས་ར་བོ་ཞུ་ཐུབ་ན་བསམ་པའི་མང་ཚོགས་རེ་བ་བསྐྱོན་པ་ནང་བཞིན་ཅིག་ཨ་ནི་སོ་སོ་ལ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། མང་པོ་ཅིག་གིས་རེ་བ་རེ་བྱས་ཡོང་དུས་ཙམ་པ་ཅིག་སེམས་ཤུགས་འཕར་མ་རུ་ཅིག་ཡ་སེམས་འགུལ་ཐེབས་པ་ཅིག་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་པའི་ཆ་ནས་དེ་ངས་གཙོ་བོ་ཅིག་ཁས་ལེན་བྱེད་ཀྱི་རྒྱབ་ལྗོངས་ཀྱི་གཞི་རྩ་རུ་པོ་དེ་ཚོ་ལ་བརྟེན་ནས་བྱས་པ་རེད། བྱེད་དུས་ཙམ་པ་ཆིག་སྒྲིལ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་ཡང་ང་ཚོ་བོད་པ་འཐབ་རྩོད་བྱེད་མཁན་ཅིག་གི་སྒྲིག་འཛུགས་ཅིག་རེད། སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ཆིག་སྒྲིལ་གལ་ཆེན་པོ་རེད། ཨ་ནི་མི་མང་དང་འཐབ་རྩོད་ལ་ཆ་བཞག་པ་ཡིན་ན་ཆིག་སྒྲིལ་དེ་མེད་ན་མེད་ཐབས་ཀྱི་སྟོབས་ཤུགས་དང་ནུས་པ་ཅིག་རེད་པ། མ་འོངས་པ་ལ་ད་ང་རང་ཚོའི་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་གཅིག་སྒྲིལ་གྱི་ཐོག་ལ་ཅིག་ག་འདྲས་བཟོ་ཐུབ་ཀྱི་རེད། གཅིག་སྒྲིལ་ཡོང་ཡ་ལ་ཡ་ད་ལྟའི་གནས་བབ་འདི་ནས། བཟོ་མ་ཐུབ་པའི་ཟེར་ཡ་གང་ཡང་ཡོད་མ་རེད། གཞི་རྩའི་སྒང་ནས་སྤྱིའི་སྒྲོམ་ཐོག་ནས་ཆ་བཞག་ན་དངོས་གནས་དྲང་གནས་བོད་མི་ཚང་མས་ཀྱི་བསམ་བློའི་ནང་ལ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དང་སྒྲིག་འཛུགས་འདི་ལ་ཞེན་ཁོག་དང་སོ་སོའི་གི་གཅེས་ཞེན་བྱེད་ས་ཡིན་པ་དེ་ངོས་འཛིན་གཅིག་གྱུར་རང་རེད། དེ་ཡིན་ཚར་བའི་མཇུག་ལ་དཀའ་ངལ་ཆེ་ཡོད་མ་རེད། ཕྲ་ལ་ཕྲན་བུ་ད་ཅིག་ང་ཚོ་ལས་ཀ་བྱེད་མཁན་ཚོའི་ངོས་ནས་བྱེད་སྟངས་འགྲིག་དང་མ་འགྲིག་ལ་ལྟ་ཚུལ་དང་མཐོང་ཚུལ་བསམ་ཚུལ་ཡོང་ཆོག་པ་རེད་ལ་ཡོང་སྲིད་ཀྱི་རེད། དེ་ཚོའི་ཐོག་ལ་ཡིན་ནའི་གོ་ཤེས་ཉན་ཤེས་བྱས་དང་ཕར་ཚུར་གསེད་བཀྲོལ་བྱས་བྱས་གནས་ཚུལ་གསེད་བཀྲོལ་བྱས་བྱས་དཀའ་ངལ་དེ་སངས་དགོས་རེད་མ་གཏོགས་སྐྱོན་བརྗོད་བྱེད་མཁན་ཡོད་པ་ཚང་མ་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ལྷག་བསམ་མ་དག་པ་དང་ཨ་ནི་སྤྱི་པའི་ཐོག་ལ་ཁུར་མེད་པ་བཟོ་རོགས་དེ་འདྲའི་དགོངས་པ་བཞེས་ཡ་ད་དེ་ཡོད་བཞེས་རྒྱུ་ཡོད་མ་རེད་བསམ་གྱི་ཡོད། ངས་ད་ལྟ་འདི་འདྲའི་གནང་གི་འདུག་ཟེར་ད་གས་ཞུ་གི་ཡོད་མ་རེད་དེ། གང་ལྟར་ཅིག་སྤྱི་པའི་སྒྲོམ་དེ་ཡག་པོ་ཚགས་ཚུད་པོ་ཡོང་དགོས་ཡ་ལ་ཅིག་གོང་འོག་ཚང་མས་ཀྱི་ནུས་པ་སྤུངས་བྱས་བྱེད་དགོས་ཡ་ཅིག་རེད་མ་གཏོགས་ཨ་ནི་ཡང་འགོ་ཁྲིད་གཅིག་པོ་གིས་ཞེ་པོ་ཞེ་པོ་གནང་ཐུབ་ཡ་གང་ཡང་ཡོད་མ་རེད། ཨ་ནི་མང་ཚོགས་ལ་ཡིན་ནའི་ལམ་སྟོན་དང་ཁོ་གཅིག་གྱུར་གྱི་ནུས་པ་དང་གཙོ་བོ་དེ་མང་ཚོགས་ཀྱིས་བདམས་པའི་འགོ་ཁྲིད་ཟེར་མཁན་དེ་མང་ཚོགས་ཀྱིས་བདམས་ཡོང་དུས་ཙམ་པ་ཁོ་ཡིད་ཆེས་ཅིག་བྱས་ནས་བདམས་པ་ཡིན་དུས་ཙམ་པ་དེ་ཡིད་ཆེས་དེ་བརླག་མ་ཤོར་ཡ་དང་དེ་ཡིད་ཆེས་དེའི་ཐོག་ནས་ཨ་ནི་མར་ཅིག་མང་ཚོགས་ལ་འབོད་སྐུལ་རོགས་པ་ག་རེ་ཞུས་པ་ཡིན་ནའི་ཁོ་གསན་བཞེས་ཐུབ་དགོས་ཡ་ལས་སོ་སོ་ལ་ཡིན་ནའི་གདེང་ཚོད་ཡོད་པའི་ཐོག་ནས་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད་པ། བྱེད་དུས་ཙམ་པ་ཆིག་སྒྲིལ་དེ་མ་ཡོང་བའི་གི་གནས་སྟངས་རོགས་པ་དེ་འདྲའི་ཆེན་པོ་དེ་འདྲ་ངས་གང་ཡང་མཐོང་མི་འདུག་དཀའ་ངལ་ཕྲན་བུ་ཕྲན་བུ་ད་ལྟ་ཡོད་རེད། དེ་ཚོ་མང་པོ་ཞེ་པོ་ཅིག་གཅིག་ནས་ང་ཚོ་སྤྱི་ཚོགས་ཆུང་ཆུང་བྱས་ཨ་ནི་ཅིག་དམངས་གཙོའི་གི་ལྟ་གྲུབ་ཀྱི་བསམ་བློ་དེ་ཚོ་ཡང་ཞེ་པོ་ཅིག་གི་ཡ་གོ་བ་ལེན་པར་དང་བྱང་ཆུབ་པ་རོ་ཅིག་མ་ཆགས་པ་བྱས་ཨ་ནི་ཕྲན་བུ་ཕྲན་བུ་གི་ཅིག་ཐོག་སོ་མ་སོ་སྒང་ལ་བཤད་རེས་བཏང་རེས་རོ་བྱུང་བྱས་དེ་འདྲ་གི་གནས་སྟངས་ཡོང་གི་རེད་པ། ད་དེ་ཚོའི་ཐོག་ལ་བོད་མི་རང་ཉིད་ཀྱིས་དངོས་གནས་དྲང་གནས་སྐྱོན་དང་ཅིག་ནོར་འཁྲུལ་ག་རེ་མཐོང་གི་ཡོད་པ་ཡིན་ནའི་དེ་ཞུ་ཐུབ་དགོས་ཡ་དང་ཡོ་བསྲང་བྱེད་དགོས་ཡ་དེ་འགན་ཡོད་རེད། དེ་བྱེད་དགོས་རེད། ད་ཡིན་ན་ཡང་ཅིག་རྒྱབ་ལོགས་ནས་ཅིག་ནུས་ཤུགས་གཞན་པ་དེ་འདྲས་བཏོན་བྱས་ཨ་ནི་བོད་མི་ཆིག་སྒྲིལ་གཏོར་ཡ་ལ་ཡོང་བའི་དེ་འདྲའི་ཉེན་ཁ་ཆེན་པོ་ཡོད་རེད། དེ་ཚོའི་ཐོག་ལ་ཡང་ཚང་མས་ཀྱི་རིག་པ་དྭངས་གསལ་བྱས་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་འབྲོང་ཆུང་དངོས་གྲུབ་ལགས་ཡིན་པ་ཡིན་ན་ཐེག་པ་རིམ་འཛེགས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་གནང་བ་རེད། སོང་ཙང་མ་འོངས་པ་ལ་ད་ང་ཚོ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ཅིག་སྲི་ཞུ་ལས་བྱེད་རྣམ་པ་ཚོའི་གི་ཐོག་ལ་ཡང་ཅིག་དགོངས་པ་བཞེས་དགོས་དེ་འདྲས་ག་རེ་གཟིགས་ཀྱི་ཡོད་ན། ང་སྔ་མ་ད་སྲི་ཞུ་བ་བྱས་བྱས་ལས་བྱེད་བྱས་བསྡད། ཐོག་མར་འཛུལ་དུས་སོ་སོའི་བསམ་བློ་རེ་བ་དེ་ད་སྤྱི་པའི་ལས་ཀ་བྱས་དེ་རེད་དེ། ག་ལ་གང་འཚམ་བྱས་ནས་ཁོ་ད་རང་བཞིན་གྱི་འགན་རེ་ཅིག་འཁྱེར་དགོས་ཡ་ཆགས་དུས་ང་ཚོ་ལས་བྱེད་གསར་པ་རེ་བ་དེ་འདྲས་ལས་ཁུངས་ཁག་ལ་ཡ་ཡོང་དུས་དང་པོ་ཐུག་འཕྲད་དང་ངོ་སྤྲོད་བྱེད་དུས་ང་ཚོ་ལབ་སྲོལ་རེ་བ་གཅིག་ཡོད་རེད། ད་ཁྱེད་རང་ཚོ་ལྟོ་གོས་དོན་དག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་ག་ཡོང་པ་ཡིན་ན་ནི་ཨ་ནི་དེ་ཡོང་ས་དེ་ནོར་བསྡད་ཡོད་རེད། དེ་མིན་པ་བྱས་བྱས་ཅིག་སོ་སོ་བོད་མི་ཅིག་རེད། བོད་སྤྱི་པའི་དོན་དག་ལས་ཀ་བྱས་དང་འཐབ་རྩོད་ཀྱི་དོན་དག་ལ་ལས་ཀ་བྱས་ཏེ་བསམ་བློ་བཏང་སྟེ་ཡོང་པ་ཡིན་ན་ད་དེ་འགྲིག་པ་རེད། དེ་ལ་ཨ་ནི་ཆ་རྐྱེན་དང་མཐུན་རྐྱེན་ཞེ་པོ་དེ་འདྲའི་བཟང་པོ་གང་ཡང་ཡོད་མ་རེད་དེ། དེ་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ལ་ད་ལྟ་དང་ཚོ་དུམ་ཚོ་དེ་གའི་ཆོག་ཤེས་པ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ངས་ཞུ་བསྡད་ཡོད། ད་ལྟ་དེ་འདྲའི་མ་བྱས་བལྟས་ནས་ཡོང་པའི་སྐབས་ལ། ད་ང་ཚོ་མེ་ཏོག་རྒན་པའི་བཟོ་འདྲ་པོ་ཅིག་ཡ་59འི་མེ་ཏོག་དེ་ཚོ་ཚང་མ་ཧ་ལམ་གཞུང་ཞབས་ཀྱི་ནང་ནས་རྒན་ཡོལ་ལ་ཕེབས་ཚར་བ་རེད། ང་ཚོ་ཡིན་ནའི་རྒན་པ་རུ་ཆགས་བསྡད་ཡོད་རེད། ལོ་གཞོན་པའི་ནང་ལ་ཡོང་མཁན་ཚོའི་ནང་ལ་ངས་དེ་འདྲ་མ་དོ་སྣང་བྱེད་དུས་ཧ་ལས་པའི་ཡག་པོ་རེད་ཤག་གཅིག་ནས་སོ་སོ་མི་རིགས་ཀྱི་ལྟ་བ་དང་དེ་ཤུགས་ཆེན་པོ་ཡོད་པ། ཨ་ནི་སྤྱི་པའི་དོན་དག་ལ་ལྷག་བསམ་རྣམ་དག་བྱས་ཞབས་ཕྱི་ཞུ་ཡ་གི་བསམ་བློ་རྨང་གཞི་དེ་ཡག་པོ་ཡོད་པ། དེའི་སྒང་ལ་དེང་དུས་ཀྱི་ཨ་ནི་མཐོང་རྒྱ་དང་ཅིག་ག་རེ་ཟེར་དགོས་རེད། དེང་དུས་ལག་རྩལ་གྱི་གནས་བབ་དེ་ཚོ་ཡག་པོ་ཤེས་མཁན་ཅིག་བྱས་བྱས་ཨ་ནི་བཏང་ཆོག་ཆོག་འདྲ་པོ་ཅིག་ཡོང་གི་འདུག་དེ་ནི་ང་ཚོ་དཀའ་ངལ་ཆེ་ཤོས་དེ་སོ་སོའི་སྦྱངས་པ་དེ་ལས་ཀ་བྱེད་ས་དེ་ལ་བཏང་མ་ཐུབ་པའི་མཚམས་མཚམས་འཛིན་སྐྱོང་ཟེར་གྱི་ནང་ལ་དཀའ་ངལ་དེ་འདྲ་ཏོག་ཏོག་ཅིག་ཡོད་རེད། དེ་མ་གཏོགས་པའི་ཅིག་ལས་བྱེད་ཐོག་ནས་སེམས་ཤུགས་ཀྱིས་མ་འདང་པ་དང་། ཤེས་ཡོན་གྱིས་མ་འདང་པ་བཟོ་འདྲ་དེ་འདྲ་ག་གེ་མཐོང་གི་མི་འདུག་ད་དེ་ཚོའི་ཐོག་ལ་ཅིག་དུས་ནས་དུས་སུ་ཡང་ཅིག་ལྕག་སྐུལ་འདྲ་བོ་བྱེད་དགོས་ཡ་དང་། ཅིག་ལམ་སྟོན་འདྲ་བོ་བྱེད་དགོས་ཡ་དེ་འདྲ་ད་ཡོང་ཆོག་གི་རེད་པ། ད་ཅིག་བསམ་བློ་ངོ་མ་བཏང་དགོས་ཡ་དེ་ད་དངོས་གནས་བྱས་ན་མཐུན་རྐྱེན་ཐོག་ལ་བཏང་དགོས་ཡ་རེད། དེ་ནི་གནས་སྟངས་ཏོག་ཙམ་དཀའ་ལས་ཁག་པོ་རེ་ཅིག་ཡོད་རེད་པ། བསམ་ཤེས་ཐུབ་དགོས་ཡ་རེ་ཅིག་ཡོད་པ་ཡིན་དུས་ཙམ་པ། དེ་ལས་སྤྲོས་པ་ཅིག་ངས་ལས་བྱེད་ཚོ་ལ་ཅིག་ཕ་གིར་ཅིག་བསམ་བློ་བཏང་ཡ་རེ་བ་དེ་འདྲ་གས་ཐོས་པ་དགོས་ཀྱི་འདུག་བསམ་པ་རེ་བ་གས་བྱུང་མ་སོང་། དེ་ནས་ངས་ཤེས་ཡོན་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཉེ་བའི་ཆར་ལ་ཡ་རྒྱ་གར་དབུས་གཞུང་གིས་ཤེས་ཡོན་སྲིད་བྱུས་ལ་ཡ་བསྒྱུར་བཅོས་ཤིག་གནང་བྱས་གསར་བ་ཞིག་གཏན་འབེབས་གནང་བ་རེད། འདིའི་ཐོག་ནས་མ་འོངས་པ་ལ་ང་ཚོ་བོད་པའི་སློབ་གྲྭ་ཁག་ལ་ཡ་ད་ཅིག་རིམ་པས་བསྒྱུར་བཅོས་གཏང་དགོས་ཡ་དེ་འདྲ་ཆགས་པ་ཡིན་ན། འདིའི་ཐོག་ལ་ཡང་ཅིག་མ་འོངས་གནང་རྩིས་ག་འདྲ་ར་ཅིག་ཡོད་ན། ད་སྤྱིར་བཏང་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ངོས་ནས་ཤེས་ཡོན་སྲིད་བྱུས་དེ་འགྱུར་བ་ཅིག་ལམ་སྟོན་གསར་པ་ཅིག་ཉེ་ཆར་རང་གནང་སོང་ང་། ངས་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ལྟ་རྒྱུ་མ་བྱུང་སྟེ། ང་རང་ཚོས་ད་ལྟ་ཤེས་ཡོན་སྲིད་བྱུས་དེ་འགོ་འཛུགས་རོགས་ཞུས་བྱས་ལོ་བཅུ་གྲངས་འགྲོ་གི་ཡོད་རེད་པ། དང་པོ་དུ་བ་ད་དེ་ལ་ལྟ་ཚུལ་མཐོང་ཚུལ་རེ་ཅིག་མང་པོ་ཡོད་རེད་དེ། ཡིན་ནའི་གོམ་པ་རིམ་སྤོས་བྱས་བྱས་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན་གྲུབ་འབྲས་ཡག་ཐག་ཆོད་ཐོན་ཡོད་རེད་བསམ་གྱི་འདུག་དེ་འདྲའི་ཆ་ནས་དེང་དུས་ཀྱི་ཤེས་ཡོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་དེ། ནང་བསམ་བློའི་གི་མིའི་གི་གནས་བབ་ཐོག་ལ་གང་ལྟར་སྟོང་ཆ་ཅིག་ལྷག་བསྡད་ཀྱི་ཡོད་པ་ཡིན་དུས། དེ་ཚོའི་ཐོག་ལ་རྒྱ་གར་གཞུང་གི་སྲིད་བྱུས་གསར་པ་ཙམ་མ་ཟད་པའི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ལོགས་ནས་འཇིག་རྟེན་ཀུན་ཁྱབ་ཀྱི་ཅིག་ཡ་རབས་བཟང་སྤྱོད་དགོས་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། བསམ་བློའི་གི་བདེ་སྐྱིད་ཅིག་བསྐྲུན་ཐུབ་པའི་མི་ཚང་མའི་ནང་ལོགས་ལ་གང་ལྟར་ད་ལྟ་དཔལ་འབྱོར་ཡོད་པ་ཡིན་ནའི་རེད། ཅིག་ཡར་ཐོན་ཕྱིན་པའི་རྒྱལ་ཁབ་ཡིན་ནའི་རེད། མ་སྐྱིད་པ་དང་དངངས་སྐྲག་དང་ཞི་བདེ་མེད་པ་དེ་དཀའ་ངལ་དེ་ཤུགས་ཆེན་པོ་ཡོད་རེད་བ། སྤྱི་ཚོགས་ཚང་མའི་ནང་ལོགས་ལ། ད་དེ་འདྲའི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་བོད་པ་དེ་ཞེ་དྲག་གི་ལྷིང་འཇགས་པོ་དང་བསམ་བློའི་བཞག་ས་འདྲ་བོ་དེ་ངས་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་དེ་ང་ཚོས་མ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གི་སྔ་རྗེས་བཀའ་སློབ་དང་དགོངས་གཞི་འདི་ཚོའི་ཐོག་ལ་ང་ཚོ་ཚང་མས་དེ་བསྙབ་ཐུབ་ཀྱི་ཡོད་མ་རེད། ཞབས་ཕྱི་ཡིན་ནའི་རྔོ་ཐོགས་པ་ཅིག་ཞུ་ཐུབ་ཀྱི་ཡོད་མ་རེད། སོ་སོ་ཡིན་ནའི་སྒྲིག་འཛུགས་འདིའི་ནང་ལ་ལས་ཀ་བྱས་པ་ཡིན་དུས་ད་དེ་ཐུབ་མ་སོང་ང་བསམ་རོགས། དེ་འདྲ་ཅིག་གཞན་བྱས་བྱུང་དོགས་བསམ་རོགས། དེ་འདྲ་ཡང་སེ་ད་ཡོང་གི་འདུག་སྟེ། དེ་ངས་ཚང་མ་ཅིག་སྒྲུབ་ཐུབ་པ་ཅིག་ཡོང་གི་རེད་ཞུ་གི་མེད་དེ། འབད་བརྩོན་བྱས་བྱས་དུས་ཚོད་ཐོག་ལ་ཤུགས་བརྒྱབ་པ་དེ་ལྷག་པར་དུ་གལ་ཆེན་པོ་ཡིན་པ། དེ་ཚོ་ང་ཚོ་ལ་ཡང་མཐུན་རྐྱེན་མེད་པ་དང་ཆ་རྐྱེན་མེད་པ་མ་རེད། དཔེ་བྱས་ན་ནང་དོན་རིག་པའི་བསམ་བློ་བཏང་སྟངས་རེད། ཅིག་དུས་ཚོད་ཐོག་ལ་ང་རང་ཚོ་སོ་སོ་ལ་ཅིག་ཡོན་ཏན་ཡོད་པ་དེ་ཨ་ནི་འཁྱེར་ནས་ཨ་ནི་མི་ལ་ཞབས་འདེགས་ཞུ་ཐུབ་ཡ་དང་རྒྱལ་སྤྱིའི་ནང་ལ་ཁྲོམ་ར་རུ་མ་སོང་ན་དེའི་ནང་ལ་འགྲོ་རྒྱུག་ཐུབ་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ད་ལྟ་ང་ཚོ་བཙན་བྱོལ་བོད་མི་ཚོ་ལ་ཤེས་ཡོན་གྱི་གནས་བབ་དེ་སྤྱི་ཡོངས་ཆ་ནས་ཚང་མ་ལ་ད་ཡིག་རྨོངས་སེལ་ཡ་དང་དེ་འདྲའི་གི་ཤེས་ཡོན་གོ་སྐབས་དེ་ཡག་པོ་ཞིག་རག་བསྡད་པ་རེད་བ། ད་ཡིན་ནའི་ང་ཚོ་དེང་དུས་ཀྱི་ཤེས་ཡོན་གྱི་རིགས་གཅིག་རྐང་འཛིན་ཐོག་ལ་ཤུགས་རྒྱབ་ཡ་དང་དངོས་གནས་རིག་པ་བསྒྲིམས་བྱས་ང་ཚོ་དེ་དགོས་ཀྱི་ཡོད་རེད། མཁས་པ་དགོས་ཀྱི་ཡོད་རེད། དེ་ཚོ་རིགས་གཅིག་བྱས་ཁྱད་ལས་པ་མང་པོ་དགོས་ཀྱི་ཡོད་རེད། དེ་དང་ཆབས་ཅིག་ལ་གནའ་བོའི་རིག་གཞུང་དེ་ཟུང་འབྲེལ་བྱས་བྱས་འགྲོ་དགོས་དེ་ད་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། གནའ་བོའི་རིག་གཞུང་དེ་ཡ་མེད་བཟོ་རབས་ཆགས་ཕྱིན་བོར་བརླག་ཕྱིན་སྣང་མེད་དུ་ལུས་པ་ཡིན་ན། ཨ་ནི་ཨ་ཁ་བསམ་པ་རེ་ཅིག་མི་རབས་རབས་ཁ་ཤས་ཕྱིན་པའི་མཇུག་གུ་ཕྱི་ལྟས་ལོག་བྱས་ཚུར་ཅིག་ལྟ་ལོག་རྒྱག་པ་བྱུང་བ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོ་མི་གཞན་དག་རྩ་ནས་ཚུར་སྦྱང་དགོས་ཡ་བྱས་ན་དེ་ཁ་སྐྱེངས་པོ་དང་ངོ་ཚ་པོ་རབས་ཅིག་རེད་པ། དེ་ང་ཚོ་ད་ལྟ་ནུས་པ་དང་ཁོ་ག་རེ་ཟེར་དགོས་རེད། ཆ་རྐྱེན་དེ་ཡོད་དུས་ཙམ་པ། ཆོས་སྒར་ཁག་གི་སློབ་གཉེར་ཁང་དེ་ཚོ་ག་འདྲའི་ཡག་པོ་ཡོད་རེད། གདན་ས་ཁག་དེ་ཚོ། ཡིན་ནའི་ང་ཚོ་ལོ་གཞོན་པ་དེང་དུས་ཀྱི་མཐོ་རིམ་སློབ་གྲྭ་འགྲིམས་བསྡད་མཁན་དེ་ཚོའི་ནང་ལོགས་ལ་ད་གཞི་ནས་བྲོ་བ་རོ་པོ་ཏོག་ཏོག་ཙམ་རྙེད་བྱས་དེ་འདྲའི་གི་དོ་སྣང་བྱས་ཚུར་ཡོང་བསྡད་མཁན་འདུག་སྟེ། ཆ་ཚང་གཅིག་ད་ཡོང་ཐུབ་མ་རེད་དེ། དེ་ཚོའི་ཐོག་ལ་ཅིག་ཡང་ལས་བྱ་རོ་མཉམ་སྡེབ་བྱས་བྱས་སྤེལ་ཡ་ད་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བྱས་ང་ཚོ་ལོ་ག་ལ་གང་འཚམ་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཡང་ང་ཚོས་འདིའི་ཐོག་ལ་ཡ་ཅིག་མ་འདང་པ་ར་ཞིག་དང་དེ་འདྲས་གལ་སྲིད་ཀྱི་ཡོད་ན། མ་འདང་པའི་ཆ་ར་བ་དེ་འདྲའི་ཆ་ཁ་ཤས་ཁ་ཤས་ད་ངེས་པར་དུ་ཡོང་ཆོག་གི་རེད་པ། ཡོང་གི་རེད་པ། ཨ་ནི་ཁོ་བསམ་བློའི་ནང་ལ་ཡོད་པ་ཆ་ཚང་ཅིག་ཡང་མཐུན་རྐྱེན་གྱིས་མ་འདང་པ་དང་གང་ཅིའི་ཐོག་ལ་ང་ཚོ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་གཞན་དབང་སྟབས་བསྟུན་བྱེད་དགོས་ཡ་གནས་ཚུལ་མང་པོ་ཡོད་རེད་པ། དེ་འདྲ་ཡིན་པའི་ཆ་ནས་ཏན་ཏན་ངས་དམིགས་སུ་བཀར་ནས་འདིའི་ཐོག་ལ་འཐུས་ཤོར་གྱི་འདུག་ཟེར་བྱས་དེ་འདྲའི་དམིགས་བསལ་ཞུ་དགོས་ཆགས་ཀྱི་རེད་བསམ་གྱི་མི་འདུག་དེ་ དེ་ཚོའི་ཐོག་ལ་ད་ཤེས་ཡོན་སྲིད་བྱུས་རང་ཐོག་ལ་སློབ་སྦྱོང་རུ་མ་སོང་ན་བྱས། དེའི་ཐོག་ལ་ལས་ཀ་བྱས་ནས་ཉམས་མྱོང་བསགས་བཞག་པ། འགྲེལ་བཤད་མཐར་ཕྱིན་པ་བརྒྱབ་ཐུབ་མཁན་དཔེ་ཡག་པོ་དེ་འདྲ་འདུག་བ། ང་རང་ཚོའི་སྤྱི་ཚོགས་ནང་ལོགས་ནས་མི་ཁ་ཤས་ཀྱིས་དེ་བ་གཏམ་བཤད་བྱས་བཞག་པ་རུ་དེ་འདྲ་ངས་ཉན་རྒྱུ་བྱུང་། དངོས་གནས་དེ་ཚོ་གཅིག་ཏག་ཏག་བེད་སྤྱོད་རེ་བ་ཡང་འགྲོ་ཐུབ་ཡས་དང་དེ་ཚོའི་ཐོག་ནས་ནུས་པ་རེ་བ་ཐོས་པ་སྟོན་ཐུབ་དགོས་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས། ད་དེ་ཚོའི་ཐོག་ལ་འཐུས་ཤོར་ག་པར་ཕྱིན་མེད་དེ་འགོ་ཁྲིད་གཅིག་པུས་མར་ལྟ་ཡས་མིན་པ་ཅིག་མང་ཚོགས་རང་ནས་རེད། ཕྱར་བ་གྲུ་འདེགས་བྱེད་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སློབ་གྲྭ་དང་འབྲེལ་བའི་གི་དགོངས་ཚུལ་ད་ཆེ་གྲས་གཅིག་དེ་སློབ་གྲྭ་ཁག་ཟླ་སྒྲིལ་བཏང་དགོས་ཀྱི་འདུག་ད་སློབ་ཕྲུག་གི་གྲངས་འབོར་ལ་གཞིགས་པའི་ཐོག་ནས་འདིའི་ཐོག་ལ་ཡ་ངོས་བཞེས་ག་ཚོད་གནང་གི་ཡོད་ན། ད་དངོས་གནས་དྲང་གནས་ཅིག་དངོས་ཡོད་གནས་སྟངས་ལ་གཞིགས་པའི་ཅིག་ང་རང་ཚོ་ལ་དགོས་མཁོ་ག་རེ་འདུག་ང་རང་ཚོ་ཅིག་མི་འབོར་ཡིན་ནའི་ཉུང་འགྲོ་གི་ཡོད་རེད། ཕྱིས་སུ་ད་བོད་ནས་ཡོང་མཁན་དེ་ཞེ་པོ་ཅིག་ཉུང་དུ་ཕྱིན་པ་ཡིན་དུས་སློབ་གྲྭ་ཁག་རེད། གདན་ས་ཁག་ནང་ལ་མི་འབོར་ཉུང་དུ་འགྲོ་གི་ཡོད་རེད། དེ་འདྲ་གི་ཐོག་ནས་གལ་སྲིད་ངན་སྨྲས་སློབ་གྲྭ་གཅིག་གཉིས་རེ་བ་དེ་འདྲ་ཡང་ཕར་ཟླ་སྒྲིལ་བས་ན། དུས་ཚོད་ཅིག་སློབ་གྲྭའི་ཆགས་བབ་རེད། རྒྱབ་ལྗོངས་རེད། ཨ་ནི་ཅིག་སློབ་སྦྱོང་བྱེད་མཁན་ཚོའི་ཁོར་ཡུག་རེད། གནས་བབ་མང་པོ་ཅིག་ལ་བསམ་བློ་བཏང་རྗེས་བཅོས་སྒྲིག་བྱེད་དགོས་ཡ་གི་གནས་ཚུལ་ཏན་ཏན་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ལགས། དེ་ནས་ངས་གཞིས་ཆགས་ཁག་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་གཞིས་ཆགས་ཁག་ལ་ཡང་ང་ཚོ་ད་བོད་པ་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཕེབས་བྱས་བཞུགས་མཁན་མི་འདུག་ཟེར་བྱས་ནས་གསུང་མཁན་མང་པོ་ཡོད་རེད། ལྷག་པར་དུ་ད་དེང་སང་གཞོན་སྐྱེས་མང་པོ་ཅིག་རྒྱ་གར་ནང་ལོགས་ལ་རེད། ད་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡང་ད་དུ་ཁ་འཐོར་བྱས་ཁྲམ་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་མ་འོངས་པ་ལ་ཅིག་དགོངས་པ་ག་རེ་བཞེས་ཐུབ་ཀྱི་རེད། གཞི་རྩའི་ཁྱེད་རང་གསུང་ཡ་དེ་བདེན་པ་རེད། བར་ལམ་ད་ཅིག་ཕྱི་ལོགས་ལ་འགྲོ་མཁན་ག་ལ་གང་འཚམ་མང་པོ་ཡོད་རེད། ཨ་ནི་རྒྱ་གར་ནང་ཁུལ་གྱི་ཡང་ཅིག་གྲོང་ཁྱེར་ཆེ་ཁག་ནང་ལ་ཕྱིན་རྗེས་ལས་ཀའི་ཐོག་ནས་ཡང་དེ་འདྲའི་ལས་བསྡད་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་གཞིས་ཆགས་དེ་སྲ་བརྟན་དང་རྒྱུན་འཁྱོངས་ཕུགས་འཕེར་ཡོང་དགོས་དེ་ང་ཚོ་འཚོ་ཐབས་གཅིག་པུ་ཞིང་ལས་གཅིག་པུ་གི་གནས་སྟངས་ཁྱོན་ནས་མ་རེད་ཟེར་གྱི་འདུག་དེ་ང་ཚོ་མི་རིགས་རང་གི་རྩ་བ་ཟིན་ས་ཅིག་མི་རིགས་འབྲེལ་ལས་མ་ཤོར་ཡ་དང་ང་ཚོ་ད་ལྟ་གཞིས་ཆགས་ཡོད་པའི་བཀའ་དྲིན་གྱིས་བོད་པ་གཅིག་ད་ད་ལྟ་མི་ཐོག་རབས་གཅིག་གཉིས་ཡོང་བ་དེ་ཚོ་དངོས་གནས་བོད་པ་གཅིག་བསམ་ཤེས་དང་བོད་པའི་གཅིག་དྲི་མ་རུ་མ་ཡལ་བ་ཅིག་དགོས་ཀྱི་ཡོད་པ་ཡིན་དུས་གཞིས་ཆགས་དེ་དཔེ་གལ་ཆེན་པོ་རེད། ད་ཅིག་གཞིས་ཆགས་སྲ་བརྟན་གྱི་སྐད་ཆ་མང་པོ་ཡོད་རེད། ཡིན་ནའི་ང་ཚོ་ལྟ་ལོག་བརྒྱབ་བྱས་ཞིང་ལས་ཐོག་ལ་ཅིག་100%ནུས་པ་འདོན་བྱེད་ཐུབ་ཡ་ཁག་པོ་རེད། ཡིན་ནའི་དགའ་ཡོད་པ་ཅིག་ལ། བར་ལམ་གཅིག་ལ་གཞིས་ཆགས་ཁག་ནང་ལ་ད་ང་ཡང་སེ་ད་སླེབས་ཀྱི་ཡོད་མ་རེད་དེ། ལོ་གཞོན་པ་མང་པོ་ཅིག་གིས་ཡང་དེང་དུས་ཀྱི་འཕྲུལ་ཆས་དང་དེང་དུས་ཀྱི་རིག་གསར་གྱི་འདུ་བྱེད་རེད། གཞིས་ཆགས་ནང་ལ་ཡང་ཐོན་སྐྱེད་གསར་པ་དང་ཞིང་ལས་ཡིན་ནའི་བྱེད་ཐབས་མ་འདྲ་གསར་པ་བྱས་བྱས་ཡག་ཐག་ཆོད་ཡང་བྱེད་མཁན་ཁག་ཅིག་འདུག་ག་ད་དེ་ཚོ་དཔེ་མཚོན་འདྲ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡང་ཁོ་བྱེད་མཁན་མང་དུ་ཕྱིན་པ་ཡིན་ན་གཞུང་གི་ཡིན་ནའི་མཐུན་འགྱུར་རྒྱབ་སྐྱོར་རོགས་ག་རེ་བྱེད་ཐུབ་པ་ཡིན་ནའི་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་པ། ད་ང་རའི་ཅིག་རེ་བ་འདྲ་འདི་ད་ང་དེ་འདྲ་ཅིག་ཁག་གི་ཡོད། ད་དེ་སྔ་ནས་གཞན་དག་ལས་ལབ་པས་བྱུང་། ག་ལ་གང་འཚམ་ཕྱི་ལོགས་ཕྱིན་ཡོད་རེད་དེ། དེ་ནང་བཞིན་དུས་ཚོད་སྤུ་གུ་དེ་ཚོ་ཡི་ཚུར་རྒྱ་གར་ནང་ལོགས་ལ་ཡོང་བྱས་ད་ཆ་ཚང་བསྡད་ཐུབ་ཀྱི་མ་རེད། དེ་ཤ་ཕྱིས་སུ་ད་དབྱར་ཁའི་གུང་སེང་དང་སྟབས་བསྟུན་བྱས་དེ་བ་ཡོང་བསྡད་མཁན་གྱི་ལས་རིམ་ཅིག་ད་ཡོད་རེད། དར་སོ་རུ་ཆ་ནས་བསྡད་དེར་དེ་ངས་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ང་རའི་རེ་བ་འདྲ་པོ་དེ་དེ་ལས་ཆུང་ཙམ་ནས་མ་མཐའ་ལས་ལོ་ལྔ་དྲུག་ཅིག་ཕ་གི་ཕྱི་རྒྱལ་གྱི་ཧའི་སི་ཀུལ་ལེ་ཝལ་བར་དུ་རྒྱ་གར་ནང་ལ་བསྡད། སོ་སོ་སྤོ་བོ་རྨོ་མོ་ཡིན་ན་འདྲ། ཡང་ང་རང་ཚོའི་སློབ་གྲྭ་རང་ནང་ལ་བསྡད་པ་ཡིན་ན་འདྲ། ཅིག་སོ་སོ་ཁྱིམ་ཚང་གི་ངོ་ཤེས་པའི་ནང་ལ་བསྡད་པ་ཡིན་ནའི། དེ་སྤུ་གུ་ཆུང་ཆུང་གི་ལོ་བཞི་ལྔ་ལྔ་དྲུག་དེའི་ནང་ལ་ཅིག་བོད་པའི་གོམས་གཤིས་དང་བསམ་བློ་བཏང་ཕྱོགས་དེ་ཚོ་ཅིག་བོད་པ་ཡིན་པ་འཇགས་ཐུབ་ཡས་ཅིག་སྐད་དང་ཡི་གེ་དེ་ཚོ་ལ་ཅིག་ཕྲན་བུ་ཅིག་དོ་སྣང་སླེབས། ཕར་ཕྱིན་སོང་ནས་ལམ་སང་བརྗེད་མ་འགྲོ་ཡས་དང་ཅིག་ཡོད་རེད་པ། མུ་མཐུད་བྱས་སོ་སོས་ཤུགས་བརྒྱབ་ན་དེ་འདྲས་ཅིག་ང་རེ་བ་བརྒྱབ་བསྡད་ཀྱི་ཡོད། ད་ཡིན་ནའི་ག་གི་ཚེ་ཅིག་ཚུར་ཚང་མ་སླེབས་ཐུབ་ཀྱི་རེད་པས་ཟེར་ན། དེ་ད་ལྟ་ཚོད་མ་ཐིག་པའི་གནས་ཚུལ་རེད། ཕྱི་རྒྱལ་དེ་བ་ལ་ཧ་ལམ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ག་ས་ག་ལ་ཡོད་རེད། ཚགས་ཚུད་ཐག་ཆོད་ཡོད་རེད། ཡོད་པ་ཙམ་མ་ཟད་དེ་ཚོའི་གཟའ་མཇུག་སློབ་གྲྭ་བྱས་ཅིག་སྐད་ཡིག་འདྲ་པོ་སྦྱང་ཡས་དང་རིག་གཞུང་གི་དེ་ཚོ་ཡག་ཐག་ཆོད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཅིག་གལ་སྲིད་ངས་མེད་ཕ་གི་རང་བསྡད་ཚུར་རྒྱ་གར་བཏང་ཐུབ་མེད་པའི་དབང་དུ་བཏང་པ་ཡིན་ནའི་ཡང་ཕ་གི་དེ་རང་ནང་ལོགས་ལ་ཤུགས་འདྲ་པོ་ག་རེ་རྒྱབ་ཐུབ་དགོས་འདུག་ཨ་ནི་ཁྱེད་རང་ད་ལྟ་གསུངས་སོང་། ཕྱི་རྒྱལ་ལ་མང་པོ་ཡོད་པའི་ཆ་ནས་ཕྱི་ལོགས་ཀྱི་ཅིག་བོད་པ་ཚོ་དང་དོན་གཅོད་སོ་སོ་གི་འབྲེལ་ལམ་དེ་ཞེ་པོ་ཅིག་ད་ཡག་པོ་དགོས་ཡ་དང་དམ་ཟབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་པའི་ཆ་ནས་ དོན་གཅོད་ཚོའི་ལས་ཀའི་ཐོག་ལ་ཡང་ཁྲལ་ཕྲན་བུ་བཅོས་བསྒྱུར་དང་གསར་གཏོད་རོགས་པ་བྱས་བྱས་ཏེ་བོད་མི་རང་ཐོག་ལ་ཡང་ཅིག་འབྲེལ་མཐུད་པ་བཟོ་རོགས་དང་དེ་འདྲ་དགོས་ཡ་གི་གནས་སྟངས་ཡང་ཆགས་སྲིད་རེད་བསམ་གྱི་འདུག་བྱེད་དུས་གཞིས་ཆགས་དེ་ཚོ་འཐབ་རྩོད་བྱེད་མཁན་མི་རིགས་དེ་ལ་གཞི་རྐང་ཚུགས་ས་འདྲ་བོ་དེ་ང་ཚོ་གཞིས་ཆགས་དེ་རེད་བསམ་གྱི་འདུག་དེ་དང་བོད་མི་སྒྲིག་འཛུགས་བྱེད་དུས་གཞིས་ཆགས་དེ་ཅིག་སྲ་བརྟན་དང་རྒྱུན་གནས་གནས་ཐུབ་དགོས་ཡ་ལ་དཔེ་གལ་ཆེན་པོ་ཡིན་པ་དེ་ད་ལྟ་ཚོགས་པ་ནང་སྲིད་ལས་ཁུངས་རང་གི་ལས་འཆར་མང་པོའི་ཐོག་ནས་བསམ་བློ་བཏང་སྟེ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་གཞིས་ཆགས་སོ་སོའི་ནང་ལ་ལས་ཀ་བྱེད་མཁན་གཞིས་ཆགས་དེའི་གི་མི་རྒྱུས་ཡོད་པ་དེ་འདྲས་ང་རང་ཚོ་བཅའ་ཁྲིམས་དང་དེ་ཚོའི་ཐོག་ནས་མཐུན་རྐྱེན་ནི་ཡོད་རེད། སོ་སོའི་བདམས་བྱས་སོ་སོའི་འགོ་ཁྲིད་དེ་བྱས་ཏེ་གཅིག་ནས་ཁོ་མང་གཙོའི་འགྲོ་ལུགས་ཀྱི་ཐོག་ནས་ཅིག་སྦྱོང་བརྡར་བྱས་ཡོང་གི་རེད། ཨ་ནི་གཞིས་ཆགས་དེའི་ནང་ལ་གནད་འགག་དང་ཆུང་ས་ནས་ག་རེ་ག་རེ་ཡོང་གི་འདུག་དཔེ་བཞག་ན་ང་ཚོ་གཞིས་ཆགས་ནང་ལ་སློབ་གྲྭ་དེ་ཚོ་ཕར་ཚུར་ཟླ་སྒྲིལ་དང་རྩིས་ལེན་པའི་མང་པོའི་ནང་ལོགས་ལ་དཀྱིལ་དེ་ལ་ཕྲུ་གུ་ཆུང་ཆུང་དེ་ཚོ་སྔ་མ་ཡིན་ན་བུ་བཅོལ་ཁང་རེ་ཡོད་རེད་བ། གཞིས་ཆགས་ཚང་མ་ལ་དེ་ཅིག་ཡང་ཁོ་བར་དུ་ཅིག་ལ་བཞག་ས་མེད་པའི་གནས་ཚུལ་གྱི་དཀའ་ངལ་ཆེན་པོ་ཡོད་རེད། ད་དེ་ཚོ་ཚང་མའི་ཐོག་ལ་ཡང་བསམ་ཤེས་བྱེད་ཡག་གི་གནས་སྟངས་རེ་བ་ཏན་ཏན་ཡོད་རེད་བསམ་གྱི་འདུག་གཞོན་སྐྱེས་ཀྱི་ཐོག་ལ་ཡང་ཅིག་མ་འོངས་པ་ལ་འཆར་གཞི་འདྲ་བོ་ག་རེ་བཏིང་ཐུབ་ཀྱི་རེད། གཞོན་སྐྱེས་ཚང་མ་དེ་འདྲས་བལྟས་པ་ཡིན་ན་ཤེས་ཡོན་ཡོད་པ་མང་ང་དེ། དེ་མིན་ན་ལག་རྩལ་ཡོད་པ་ཁྱད་ལས་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ལ་ཚུར་ནུས་པ་སྤུངས་ཡས་ཀྱི་མཉམ་ཞུགས་བྱས་དེ་ལ་ད་ལྟའི་ངས་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་ལ་མཐུན་རྐྱེན་ཞེ་པོ་དེ་འདྲས་མང་པོ་ཅིག་བསྐྲུན་ཡས་དང་དེ་ཡོང་གི་ཡོད་ན་མེད་ན་དེ། གང་ལྟར་གཞོན་སྐྱེས་ཚོའི་ནུས་པ་དེ་བོད་སྤྱི་པའི་རྩ་དོན་སྒང་ལ་སྤུངས་ཐུབ་དགོས་ཡ་དེ། བསམ་བློ་འདྲ་བོ་ག་རེ་བཏང་གི་ཡོད་ནས་མེད་ནས་ལངས་ཕྱོགས་འདྲ་བོ་ག་རེ་འཛིན་གྱི་ཡོད་མེད་ལ་མ་ལྟོས་པས། དེ་ཚོ་ལ་ཅིག་སོ་སོ་བོད་པ་ཡིན་བསམ་པའི་ཞེན་ཁོག་དང་དེ་ཚོ་སྐྲ་འདྲ་མ་འདྲ་བཞག་གི་རེད། སྐྲ་སེར་པོ་འདྲ་བོ་དེ་འདྲ་བཟོ་གི་རེད། ཅིག་འདྲ་མ་འདྲ་བཟོས་ནས་རྣམ་འགྱུར་འདྲ་བོ་དེ་ཡོད་རེད། དེ་ཡིན་ནའི་དེ་ཚོ་གི་སེམས་གཏིང་ནང་ལོགས་ལ་བོད་པའི་ཞེན་ཁོག་དང་མི་རིགས་ཀྱི་ལྟ་བ་དེ་དཔེ་ཆེན་པོ་འདུག་བ། དེ་ངས་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་ལོ་གཞོན་གཞོན་བྱེད་དུས་ལོ་གཞོན་གཞོན་ཚོ་ངེས་པར་དུ་འཐབ་རྩོད་ནང་ལོགས་ལ་མཉམ་འཁྲིད་དགོས་ཡ་དེ་ཨང་ཀི་དང་པོ་རེད། ཕར་མཐུན་རྐྱེན་བསྐྲུན་ཐུབ་ཀྱི་ཡོད་མེད་ལ་མ་བལྟས་པའི་མང་ཆེ་དེ་དངོས་གནས་སོ་སོ་གཞུང་ལ་ཡར་བརྟེན་བྱས་བརྙས་བྱས་བསྡད་མི་དགོས་ཉེན་སོ་སོ་རང་གིས་རང་རྐྱ་འཕེར་ནས་འཚོལ། སོ་སོ་ལས་ཀ་འཚོལ་ལས་ཀ་ཡག་པོ་ཡོད་པས་མ་ཚད། ང་རང་ཚོ་བོད་མི་གཞན་དག་ཚོ་ལ་ལས་ཀ་མང་པོ་བསྐྲུན་བྱས་དེ་འདྲ་གི་གནས་སྟངས་དེ་ང་ཚོ་སྤྱི་ཚོགས་ནང་ལ་མཐོང་ཡ་མང་པོ་འདུག་ཨ། ངས་ནི་གཞོན་གཞོན་ཚང་མ་སོ་སོ་འགན་འཁྱེར་ནས་ཧ་ལས་པའི་ཅིག་ག་རེ་ཟེར་བ་རེད་འདུག་སྒྲིག་འཛུགས་ཀྱི་ཐོག་ལ་ནུས་པ་སྤུངས་ཡ་ཡིན་ནའི་རེད། རྩ་དོན་གྱི་ཐོག་ལ་ཡིན་ནའི་རེད། དངོས་གནས་ཅིག་དུས་ཚོད་ལས་འགུལ་སྤེལ་བ་དེ་ཚོ་ཡང་ཏོག་ཙམ་མ་དྲག་ཅིག་ཡོང་ཐུབ་པའི་རེ་བ་ཞིག་འདུག་ཨ། དེ་ཚོ་ལ་སྐད་ཡིག་དང་དེ་ཚོའི་དཀའ་ངལ་ནི་ཡོད་མ་རེད། དེང་དུས་ཀྱི་འཕྲུལ་ཆས་དཀའ་ངལ་ནི་ཡོད་མ་རེད། བྱས་ཙང་ངས་གཞོན་གཞོན་འདི་གང་ལྟར་མཉམ་འདྲེས་བྱེད་ཐུབ་དགོས་ཡ་དེ་མཉམ་རུབ་བྱེད་ཀྱི་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ལའང་དེ་འདྲའི་ཐོག་ནས་ཡང་ཁོ་བསམ་ཤེས་དགོས་ཡ་གལ་ཆེན་པོ་རེད་པ། ལགས་སོ། དེ་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ང་ཚོ་དེ་སྔ་ད་དངོས་སུ་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་ཐོན་ཡོད་པ་རྣམ་པ་ཚོ་ལ་ཁག་ཅིག་ལ་བཀའ་འདྲི་ཞུས་པའི་སྐབས་སུ་མ་འོངས་པ་ལ་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བོད་མི་ཚང་མ་ལོགས་ལ་ཡ་རིན་མེད་ཐོག་ནས་སྐུ་གཟུགས་བརྟག་དཔྱད་ཀྱི་མཐུན་རྐྱེན་དེ་འདྲས་བསྐྲུན་གྱི་ཡིན་ཟེར་བྱས་ནས་གསུང་གི་འདུག་དྲུང་ཆེ་དངོས་གྲུབ་ལགས་མ་འོངས་པ་ལ་ད་གལ་སྲིད་དངོས་གཞི་གི་འོས་མིའི་ཁོངས་སུ་ཚུད་བྱས་སྲིད་སྐྱོང་རང་ལ་འཁོད་པ་ཡིན་ན་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་ཅིག་ག་རེ་གནང་ཐུབ་ཀྱི་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་པ་ཅིག་མི་རིགས་ཡིན་པའི་ཆ་ནས་འཕྲོད་བསྟེན་ཡག་པོ་དགོས་ཡ་དེ་གཟུགས་པོ་ཨམ་ཐང་ཡག་པོ་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་པ། བྱེད་དུས་ཙམ་པ་ང་རའི་ནམ་རྒྱུན་ནས་བསམ་བློའི་ནང་ལ་ཡོད་དགོས་ཡ་དེ། སྨན་བཅོས་བྱས་དེ་གལ་ཆེན་པོ་རེད། དེང་དུས་ཀྱི་འཕྲུལ་ཆས་དང་ད་ཆ་རྐྱེན་དཔེ་ཡག་པོ་ཡོད་རེད། དེ་ལས་གལ་ཆེ་དེ་ག་རེ་ཟེར་ན་སྔོན་འགོག་བྱས་ཏེ། ང་ཚོ་བོད་པའི་བསམ་བློ་བཏང་སྟངས་ནང་ལ་ལྷག་པར་དུ་ཏོག་ཙམ་ལོ་རྒན་པའི་ནང་ལོགས་ལ་ན་གི་དེ་མི་འདུག་ད་སྨན་ཁང་ཕྱིན་ན་ག་རེ་བྱེད་དགོས་རེད་ཟེར་ཅིག་ཡོད་རེད་པ། དེ་འདྲའི་འགོ་རྩ་བ་ཉིད་ནས་མ་རེད་པ། ལོ་གཞོན་པ་མང་པོ་ཅིག་ལ་ནི་སོ་སོའི་ལས་ཀ་དང་དུས་ཚོད་ཀྱི་དབང་གིས་དུས་ཐོག་ལ་བྱེད་མ་ཐུབ་པའི་གནས་ཚུལ་ཡོང་གི་རེད། ལོ་རེ་ལ་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་ཆ་ཚང་གཅིག་པའི་གཞུང་གི་ནར་གཏོང་བྱས་སྤྲོད་ཐུབ་དང་ཐུབ་ཀྱི་ཡོད་དམ་མེད་ཟེར་དེ་ངས་གསལ་པོ་ཅིག་ད་ལྟ་གས་ཞུ་ཐུབ་མི་འདུག་ལྷག་པར་དུ་ད་ལོའི་ནད་ཡམས་དེ་འཛམ་བུ་གླིང་ལ་ད་བསྡད་དུས་ཙམ་པ་ད་མ་འོངས་པའི་ལོ་ཁ་ཤས་ནང་ལོགས་ལ་ང་ཚོ་དཔལ་འབྱོར་གྱི་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་ཡིན་པ་དེ་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་པའི་ཆ་ནས་ད་ལྟ་འཕྲོད་བསྟེན་རེད། ཤེས་ཡོན་རེད། ཅིག་སྤྱི་ཚོགས་ཀྱི་ཚན་པ་མང་པོའི་ནང་ལ་རོགས་པ་ཡོང་ཐུབ་ཡས་དེ་ཚོ་ཡི་མུ་མཐུད་བྱས་ད་ག་ཚོད་ཅིག་ཡང་ཡོང་ཐུབ་ཡོད་ན་མིན་བསམ་ད་ལྟ་ནས་བསམ་བློའི་ནང་ལ་ཅིག་ཁོ་ཤར་བསྡད་ཀྱི་འདུག་བ། བྱེད་དུས་ཙམ་པ་དེ་འཕྲོད་བསྟེན་ཐོག་ལ་སྔོན་འགོག་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་ཡིན་པའི་ཆ་ནས་སྔོན་འགོག་ཡག་པོ་ཞེ་པོ་ཅིག་ དེ་ང་རང་ཚོ་ད་གསོ་བ་རིག་པའི་སོ་སོ་རང་གི་བོད་མི་རིགས་ཀྱི་ཅིག་རིག་གཞུང་ཟེར་ནས་མི་འདུག་དངོས་གནས་དྲང་གནས་ད་དེང་དེ་ཤ་ཧ་ལས་པའི་དེ་རེད་འདུག་བ། ན་ཚ་གཞན་དག་ལས་མ་གནོད་ཡ་བྱས། དེ་ཡིན་པའི་ཆ་ནས་ང་ཚོ་བོད་སྨན་དང་གསོ་བ་རིག་པའི་ལམ་ལུགས་དེ་ད་ལྟ་ལས་ལྷག་ཙམ་ཅིག་དར་སྤེལ་བཏང་ཡ་དང་ནུས་ཤུགས་བཏོན་བྱས་ཚང་མ་ལ་ཡ་ཁྱབ་ཐུབ་ཡ་དང་དེའི་ཐོག་ནས་ཅིག་འཕྲོད་བསྟེན་ཕྱི་ལོགས་ཀྱི་ཙམ་མ་རེད། ད་ནང་ལོགས་བསམ་བློ་བཏང་ཕྱོགས་དང་ཅིག་སེམས་ཁམས་རིག་པའི་ཐོག་ལས་དུས་ཚོད་ཞབས་འདེགས་ཞུ་ཡ་མང་པོ་ཡོད་པ་ཡིན་དུས། དེ་ཚང་མ་ངའི་ནད་རིགས་སྔོན་འགོག་གི་ནང་ལ་ཏན་ཏན་འགྲོ་བསྡད་ཀྱི་རེད་བསམ་འདུག་ཅིག་ཟུང་འབྲེལ་བྱས་བྱས་བྱེད་དགོས་ཡ་གལ་ཆེན་པོ་རེད་ལ། ལྷག་པར་དུ་ང་ཚོ་གསོ་བ་རིག་པའི་དེའི་ཐོག་ལ་ད་ལྟའི་དཔེ་ཡག་པོ་ཡོད་རེད། དངོས་གནས་ཡན་ལག་མང་པོ་ཡོད་རེད། སྨན་རྩིས་ཁང་སོགས་རེད་བས་ན་ད་དུང་འཛམ་བུ་གླིང་ལ་ཞབས་འདེགས་ཞུ་ཡ་གོ་སྐབས་ཞེ་པོ་ཡོད་རེད་བསམ་གྱི་འདུག་དེ་ལས་ལྷག་ཙམ་བྱེད་དུས་དུས་ཚོད་ཐོག་ལ་དངོས་གནས་ཤུགས་རྒྱག་ཡ་ཏན་ཏན་ཡོད་རེད་བསམ་གྱི་ཡོད། འབྲོང་ཆུང་དངོས་གྲུབ་ལགས་ཡིན་པ་ཡིན་ན་དེ་སྔ་བདེ་སྲུང་ལས་ཁུངས་ནང་ལོགས་ལ་རྒྱུན་རིང་པོ་ཕྱག་ལས་གནང་བ་རེད། ཕྱིས་སུ་བདེ་སྲུང་བཀའ་བློན་གྱི་ཐུགས་འགན་བཞེས་པ་རེད། ད་ང་ཚོ་བར་སྐབས་ཅིག་ནས་རྒྱ་གར་དང་ཨ་རི་ཁུལ་ལ་ཡ་ད་རྒྱ་ནག་གི་གསང་ཉུལ་འཇུ་བཟུང་བྱས་པའི་གནད་དོན་བྱུང་ཡོད་རེད། དེང་སང་སྤྱི་ཚོགས་དྲ་ལམ་ཁག་གི་ཐོག་ལ་ཡ་ངོ་གདོང་ངོ་མ་མེད་པ་ད་ག་ནང་བཞིན་མིང་རྫུན་བཟོ་བྱས་བྱས་ནས་བོད་སྤྱིའི་གི་རྩ་དོན་གྱི་གནད་དོན་རེད། ད་ག་ནང་བཞིན་འཐབ་རྩོད་སྤྱི་ལ་ཡ་གནོད་པའི་གི་ལས་འགུལ་ད་ཅིག་སྤེལ་བསྡད་མཁན་དེ་འདྲས་མང་པོ་ཐོན་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡ་ཅིག་མ་འོངས་པ་ལ་གདོང་ལེན་ག་འདྲས་གནང་ཐུབ་ཀྱི་རེད། རེད། བར་ལམ་ད་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཁ་ཤས་ཐོན་སོང་ང་། ཕ་གའི་སུའེ་ཏེན་ལས་ཐོན་པ་རེད། ཨ་རི་ལས་ཐོན་པ་རེད། རྒྱ་གར་དེ་བ་ལས་ད་དེ་སྔ་ནས་དེ་བྱུང་བསྡད་ཡོད་རེད། དེ་འདྲའི་རེ་ཟུང་རེ་ཟུང་ཡོང་གི་རེད། ཡིན་ནའི་དེ་ཚོ་ཚང་མ་ཅིག་ལས་ཀ་དེ་ཚོ་ཨ་ནི་ཁོ་ཕ་གའི་མཐོང་ཆོག་ཆོག་ར་བ་དང་སྟབས་བདེ་པོ་དེ་གས་ཡོད་མ་རེད་བ། སྙུག་སྲིང་བྱེད་དུས་ཚོད་ཐོག་ལ་དཀའ་ལས་མང་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད། ཁོ་ཁྲིམས་དང་ཕེབས་པ་ཅིག་དགོས་ཀྱི་ཡོད་རེད། ཁུངས་འཁྱོལ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དུས་ཚོད་ཐོག་ལ་ད་སོ་སོ་ཅིག་ལས་རྒྱུ་ཡོད་རྡོ་རྒྱུ་ཡོད་ཟེར་མཁན་བཟོ་འདྲ་ཅིག་རེད་དེ། གང་ཐུབ་པ་དེ་ད་ལྟ་བུ་ཞུ་ཡ་ཡིན་ད་ཡིན་ཏེ། ང་རང་ཚོ་བོད་མི་ཚང་མའི་གི་ངོས་ནས་དངོས་གནས་ཅིག་བསམ་བློའི་རྨང་གཞི་དེ་ངས་དེ་གྱིས་ཞུས་པ་ཡིན་ལ། ངས་དེ་དཔེ་དེ་མངོན་པར་བསྟོད་ཀྱི་ཡོད། ངས་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན། དེ་སྔ་རྒྱ་མིའི་བཙོན་ཁང་ནང་ལ་ལོ་20་རྩ་གྲངས་བསྡད་པའི་མི་གཅིག་ཕྱིས་སུ་རྒྱ་གར་ནང་ལ་ཡོང་རྗེས་ད་ལྟ་བཞུགས་ཡོད་མ་རེད། དེ་འདྲའི་གཅིག་ལ་ཕ་ནས་ཚུར་ཁོ་རང་ཚོ་ས་ཁུལ་དེའི་གི་གསང་བའི་ལས་ཁུངས་ཚན་པའི་གི་ཨ་ནི་འབྲེལ་བ་བྱས་རྗེས་ད་ཁྱེད་རང་ཕར་ལོག་ཕེབས་ཤོག་ད་གཅིག་བོད་ནང་ལ་སྔ་མ་དང་འདྲ་གི་མེད། གཅིག་མཐུན་རྐྱེན་ཡོད། དཔལ་འབྱོར་ཡོད། ཨ་ནི་ཁྱེད་རང་ད་དེ་སྔ་སྡུག་པོ་མྱངས་པ་རེད་དེ་ཕར་ལོག་ཡོང་པ་ཡིན་ན་ཨ་ནི་གཅིག་གནས་བབ་རོགས་དེ་འདྲའི་སྒང་ལ་གོ་གནས་སྤྲད་ཀྱིན་ཟེར་རོགས་དང་དེ་འདྲའི་གི་འབྲེལ་བ་བྱས་ཡོང་གི་འདུག་ད་དེ་ཚོ་དྲངས་ཏེ། ཕྱོགས་གཅིག་ནས་བལྟས་ན་ལྐུགས་པ་ཞེ་པོ་ཅིག་རེད་བ། ཚོད་མ་བདེ་བ། མི་ཚེ་རྒྱ་མིའི་བཙོན་ཁང་ནང་ལ་བསྡད་ནས་ཤི་ཁ་ལྷ་མོ་དེ་ཐུག་ཟ་གི་མ་རེད་བ། སུ་ཡིན་ནའི་དེ་སུས་བསམ་བློ་བཏང་པ་ཡིན་ནའི་ད་དེ་འདྲའི་ལ་དེ་འདྲའི་འབྲེལ་བ་བྱེད་སྟངས་ཅིག་བྱེད་ཀྱི་ཡོད་ན་དེ་ཚོད་མ་ཐིག་གི་ལས་ཀ་དང་། ཤིང་ཏོག་རུ་མ་སོང་ན་སྨིན་པོ་ཡག་པོ་མེད་པའི་གི་རྟགས་མཚན་རེད་བ། དཔལ་འབྱོར་དང་སྟོབས་འབྱོར་ཡོད་བསམ་བྱས་ཚང་མའི་སྒང་ལ་ཅིག་བྱེད་ག་ཡོང་ཡ་དེ། འགྲུབ་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་དེ་བོད་པ་སུ་དང་སུ་ཡིན་ནའི་ད་རེས་ཚེ་གཉིས་ཚེ་མགོ་འཁོར་ཡང་གཅིག་གནས་སྟངས་དབང་གིས་དུ་བ་ཅིག་ཁྲལ་ཕྲན་བུ་བྱེད་དགོས་དེ་འདྲ་ཡོང་གི་རེད་དེ། རྒྱ་ཆེ་མང་ཚོགས་དེ་ལྷིང་འཇགས་པོ་ཞེ་པོ་ཅིག་ཀྲིང་ངེ་བསྡད་ཡོད་རེད་བསམ་གྱི་འདུག་དངོས་གནས་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་ལ་དེ་འདྲ་ཡིན་པའི་ཆ་ནས་གནས་ཚུལ་དེ་འདྲ་ཡོང་སྲིད་པ་རེད། ཡོང་སྲིད་པ་ཡིན་དུས་དུས་ཚོད་དྲངས་ཏེ་ཡ་འབྲེལ་ཡོད་ལས་ཁུངས་ལ་སྐབས་འཕྲལ་སོ་སོ་ལ་སྙན་སེང་ཞུ་དགོས། ཨ་ནི་གཅིག་ས་གནས་ཀྱི་ཅིག་ཁྲིམས་དང་མཐུན་པའི་དེ་བ་སྙན་སེང་ཞུ་དགོས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཞུས་པ་ཡིན་ན་དེ་ཚན་པ་རུ་ག་པར་ཆགས་ཀྱི་ན་དེ་བརྒྱུད་བྱས་ལུང་པ་འདི་གི་ཡང་ཁོ་ལས་ཀ་བྱེད་ཀྱི་དུས་ཚོད་ལ་འབྲེལ་བ་བྱས་ནས་ཞུ་ཐུབ་དགོས། ད་དེ་བྱེད་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཡོང་གི་རེད། ལྷག་པར་དུ་ད་བར་ལམ་ཅིག་སྤྱི་ཚོགས་དྲ་ལམ་དུས་ཚོད་ནང་ལོགས་ལ་མིང་མེད་པ་བྱས་ད་ལྟ་ཁྱེད་རང་གསུང་ཡས་དེ་དེ་འདྲའི་ད་མང་པོ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དུས་ཚོད་ཐོག་ལ་ཚང་མས་ཀྱིས་ཅིག་ག་རེ་ཟེར་བ་རེད། སྤྱང་གྲུང་དཔེ་བཟང་དོད་པོ་བྱས་དང་རིག་པ་དྭངས་གསལ་བྱས་བྱས་འདི་ཚོ་ཅིག་ཐེར་འདོན་བྱས་དང་དེ་བྱེད་དགོས་རེད་མ་གཏོགས་འདི་ཚོ་ལ་གཞོགས་འདེགས་རོགས་བྱས་བསྡད་པ་ཡིན་ན་སོ་སོའི་ཀུན་སློང་ནང་ལ་ཅིག་ཕ་གིའི་གཞོགས་འདེགས་བྱས་དང་རྒྱབ་སྐྱོར་བྱས་དེ་མེད་པ་ཡིན་ནའི་དེ་རང་བཞིན་གྱིས་ཆགས་འགྲོ་གི་རེད་བ། དུས་ཚོད་ཐོག་ལ། ཏན་ཏན་ལས་ཀ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེ་ངས་ཆེ་སའི་སྒང་ལ་བསམ་བློ་བཏང་པ་ཡིན་ན་དཀའ་ངལ་ཆེ་ས་ཡོད་མ་རེད། མི་ཚང་མས་ཀྱིས་སོ་སོའི་རྒྱལ་ཁབ་བཞག་བྱས་མིའི་ལུང་པའི་ནང་ལ་སླེབས་ཡོང་དུས་དེའི་ན་ཚ་དེ་ད་ལྟ་ཡིན་ནའི་སོ་སོ་བོད་པ་གི་ཡིན་པ་དང་དེའི་སྤོབས་པ་དང་དེ་ཨ་ནེ་ཅིག་གུང་ཁྲན་ཏང་གི་ཞབས་ཕྱི་ཞུ་བསམ་པ་རབ་དེ་གས་ཡོད་རེད་བསམ་གི་མི་འདུག་བ་ལགས་འོང་། སྒྲིག་འཛུགས་ཀྱི་དབུ་ཁྲིད་ལ་ཡ་ད་ང་ཚོ་བཅའ་ཁྲིམས་རིན་པོ་ཆེ་གིས་བསྐུར་བའི་གི་ལས་འགན་གཙོ་གྲས་གཅིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་སྲུང་སྐྱོབ་གནང་ཡ་དེ་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ལ་༸གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་རེད། སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡང་དབུ་འོག་དཔུང་འདེགས་ག་འདྲས་ཞུ་ཐུབ་ཀྱི་རེད། ད་ལྟ་བར་དུ་ཅིག་བོད་ཟེར་ཡ་ཅིག་དང་བོད་མི་རྒྱལ་སྤྱིའི་ནང་ལ་ཅིག་བོད་དོན་ཟེར་ཡ་དེ་ལྷག་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་དངོས་གནས་མི་གཅིག་ལག་གཅིག་གིས་སྐུ་ལས་བསྐྱོན་པ་རེད་ཟེར་བྱས་ལབ་པ་ཡིན་ན་ད་ཁོ་མ་འགྲིག་ཡ་མེད་པ་ཅིག་རེད་པ། ང་ཚོ་ཚང་མས་ཞབས་འདེགས་ཞུས་བྱས་ཅིག་ཚང་མས་དཀའ་ལས་རེ་བརྒྱབ་བྱས་ནུས་པ་མཉམ་སྤུངས་རེ་བྱེད་ཀྱི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་རང་གི་ཅིག་ཐུགས་བསྐྱེད་དང་དགོངས་པ་དེ་ཞེ་པོ་ཅིག་རླབས་ཆེན་པོ་དང་ཟབ་པོ་ཡིན་པའི་ཆ་ནས། དངོས་གནས་ཅིག་བོད་དོན་དེ་ལས་སླ་པོ་ཅིག་ལ་ཡལ་ཐུབ་པའི་གི་གནས་སྟངས་ཅིག་ད་ལྟ་བསྡད་ཡོད་མ་རེད་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་སྤྱི་ཡོངས་ཀྱི་ཆབ་སྲིད་སྐུ་དབང་དེ་ཆ་ཚང་མར་བཤོལ་གནང་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་མར་བཤོལ་བ་དང་ཆབས་ཅིག་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཞེ་པོ་ཅིག་ཡར་རྒྱས་འགྲོ་སོང་ལ་ཐུགས་ཁྲལ་རུ་མ་སོང་ན་ཞེ་པོ་ཅིག་ཆེ་རུ་འགྲོ་གི་འདུག་བ། ད་ང་དེ་དོན་གཅོད་བསྡད་ནས་ལོ་4་ལྷག་ཙམ་འགྲོ་གི་ཡོད་རེད་དེ། སྐུ་སྒེར་ཡིག་ཚང་ཕྱག་ལས་གནང་མཁན་ཚང་མས་མཁྱེན་གྱི་རེད། ད་འདི་པར་ཚོགས་འདུ་གཅིག་ལ་གདན་འདྲེན་ཞུ་མཁན་གཅིག་གཅིག་ལ་བཀའ་སློབ་གནང་གཅིག་དེ་གི་བརྒྱ་ཆ་ར་པོ་བྱེད་ཀྱི་ཡིན་ན་བརྒྱ་ཆ་མང་ང་དེ་ད་ག་འདྲ་ཚང་མ་ལ་ཅིག་ཞལ་བཞེས་གནང་ཐུབ་པའི་མེད་པའི་གནས་སྟངས་ཆགས་འདྲ། ད་ག་ཚོད་ཅིག་གི་ད་དགོས་མཁོ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙམ་པ་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ངོས་ནས་ཤུགས་རྒྱག་དགོས་ཡ། ད་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་ཡ་དང་ཅིག་དེ་ཚོ་ངས་ད་སོ་སོ་སོ་རྒྱབ་ལྗོངས་བཟོ་དགོས་རེད་མ་གཏོགས་དེ་ངས་སྔས་མ་ངས་གྲོས་ཚོགས་ནང་ལ་ཐེངས་གཅིག་ཞུ་ཡས་མྱོང་། རི་རྒྱལ་ལྷུན་པོ་ལ་སྦྲང་མས་གཤོག་ལྕག་ཐེབས་ཡ་ཡོད་མ་རེད། དེ་བློ་གཡེང་བྱེད་དགོས་ཡ་ཡོད་མ་རེད་ཟེར་བྱས་དེ་ཞུས་པ་ཡིན་ལ་ད་ལྟ་ངས་ད་ག་རང་བསམ་གྱི་ཡོད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས། སྐྱབས་མགོན་རིན་པོ་ཆེ་ལ་འདི་བྱས་ཏེ་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ལ་གང་ཡང་གི་དེ་ཡོང་གི་མེད་པ་ཡིན་ནའི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དགའ་ཞེན་བྱེད་མཁན་དང་དད་འདུན་ཡོད་མཁན་ཚོས་མིའི་བསམ་བློའི་ནང་ལ་རྨ་ཁ་བཟོ་ཡ་དང་ཅིག་ག་རེ་ཟེར་མ་སྐྱིད་པ་བཟོ་ཡ་དེ་གི་ཐོབ་ཐང་དེ་མི་གཞན་དག་དེ་མེད་པ་ཡིན་དུས་ཙམ་པ་གདོང་ལེན་བྱེད་དགོས་ཡ་དང་གསེད་བཀྲོལ་བྱེད་དགོས་ཡ་དང་རྒྱུ་མཚན་ལྡན་པའི་ཐོག་ནས་ཕ་གིར་བརྡར་ཤ་བཅད་བྱས་ངོ་སྤྲོད་བྱེད་དགོས་ཡ་རེད་མ་གཏོགས་འདི་ཁ་རྡུང་རབ་ཅིག་བཏང་དེ་བྱས་ནས་ཕན་ཁེ་ཡོད་མ་རེད་པ། དེ་ལས་སྤྲོས་པ་ཅིག་གི་ཡང་ཐབས་ལམ་གཞན་དག་བསྟེན་ནས་དགོས་པ་ཁེ་ཡོད་མ་རེད་བསམ་གྱི་ཡོད། མ་འོངས་པའི་ཡང་སྲིད་སྐོར་ཅིག་གསུངས་སོང་སྟེ་ཡང་སྲིད་སྐོར་དེ་ངས་དེ་སྔ་ནས་ཡང་ལངས་ཕྱོགས་འདྲ་དེ་གསལ་པོ་ཞེ་པོ་ཅིག་ལབ་བསྡད་ཡོད། མ་འོངས་པའི་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་རྩ་བའི་ང་རང་ཚོ་ནང་པ་སངས་རྒྱས་པ་དང་ཨ་ཅང་ཆོས་མེད་བོད་བརྒྱུད་ནང་བསྟན་གྱི་ད་ང་ཚོ་བོད་པ་གཅིག་པོ་ཆགས་བསྡད་ཡོད་མ་རེད། ད་རྒྱ་གར་གྱི་རིགས་རྒྱུད་མེད་ན་སོག་པོ་ཨ་ནི་ལྷོ་ཤར་ཨེ་ཤི་ཡ་ད་ད་ཆ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་འཛམ་བུ་གླིང་ནང་ལ་ད་གྲོགས་པོ་ཟེར་ནས་མི་འདུག་སློབ་མ་ཟེར་ནས་མི་འདུག་དད་འདུན་ཞུ་མཁན་མང་པོ་ཞེ་པོ་ཅིག་ཡིན་དུས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཅིག་མ་འོངས་པ་ལ་ཕེབས་དགོས་ཡ་དེ་ང་ཚོ་ཚང་མས་གསོལ་བ་ཕུར་ཚུགས་སུ་བཏབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་ཐོག་ལ་སྐྱབས་མགོན་རིན་པོ་ཆེ་རང་གིས་ཐུགས་ཐག་བཅད་གནང་ཡ་དེ་ལྷག་པར་དུ་2011་ལོ་ལ་ཡིག་ཆ་ཁོ་རང་ཐོག་ནས་གསལ་པོ་ཡོད་རེད། དེ་དགའ་ལྡན་ཕོ་བྲང་ནས་གནང་དགོས་ཡ་ཅིག་ཡིན་པ་ཅིག་དེ་གསལ་པོ་ཡིན་དུས་ཙམ་པ་དེ་ད་ག་རང་ལ་བཞག་ཐུབ་པ་ཅིག་དང་དེ་ད་ག་རང་ཐོག་ལ་གནང་ཡ་ལ་ང་ཚོ་ལ་ཐེ་ཚོམ་དང་དེ་ལ་ཁ་ཁྱད་ཡོད་མ་རེད་བསམ་གྱི་འདུག་དེ་ཅིག་ག་རེ་ཟེར་དགོས་རེད། དེ་མིན་པ་ཅིག་གི་སྒྲིག་འཛུགས་ཅིག་གིས་དེའི་སྒང་ལ་ཞེ་པོ་ཅིག་ཞབས་འདེགས་ཞུ་ཡ་དང་ནུས་པ་ཡོད་མདོག་མདོག་བྱས་པ་ཡིན་ན། དེ་དགོས་ཡོང་ང་མེད་པའི་སྐད་ཆ་རེད་བསམ་གྱི་འདུག་ཡིན་ན་ཡང་ངས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་དེ་སུ་དང་སུ་ཡིན་ནའི་ཁོ་ཆབ་སྲིད་སྒང་ལ་མ་འདྲེས་ཡ་ཅིག་ཡོད་རེད་པ། ཁོ་གནད་འགག་ཆེན་པོ་རེད་བསམ་བྱས་ང་རང་བསམ་བློ་བཏང་སྟངས་ར་བོ་དེ་འདི་འདྲ་ཞིག་ཡིན། གལ་སྲིད་བོད་མིའི་སྒྲིག་འཛུགས་སྒང་ལ་དགའ་ལྡན་ཕོ་བྲང་ནས་ཡང་གནད་དོན་བྱེ་བྲག་པའི་ཐོག་ལ་ཅིག་ཕྱག་ལས་ཞབས་འདེགས་ཞུ་དགོས་ཡ་དེ་ན་བཀའ་གནང་པ་ཡིན་ན་དེ་དང་ཨ་ཅང་བརྗོད་མེད། བོད་དེ་དགའ་པོའི་ངང་ནས་ད་སུ་དང་སུ་ཡིན་ནའི་དེ་ང་ཙམ་མ་རེད། ཁོ་མི་སུ་སླེབས་པ་ཡིན་ནའི་བརྒྱ་ཆ་100་ཐེ་ཚོམ་མེད་པ་ཞུ་གི་རེད་བསམ་གྱི་ཡོད། ལགས་སོ། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། དེ་སྔ་2016་ལོ་ལ་ཡ་འབྲོང་ཆུང་དངོས་གྲུབ་ལགས་བཀའ་བློན་ནས་དགོངས་ཞུ་གནང་པ་རེད། སྐབས་དེ་དུས་བཀའ་བློན་རེད། ད་གལ་སྲིད་ད་མ་འོངས་པ་ལ་ཡ་དངོས་གཞིའི་འོས་མིའི་ཁོངས་ལ་ཚུད་བྱས་སྲིད་སྐྱོང་གི་ཞབས་སྟེགས་ཐོག་ལ་ཕེབས་པ་ཡིན་ན་དེ་སྲིད་སྐྱོང་ཆགས་ཀྱི་ཡོད་ཙང་ཡང་ལས་གནས་ཀྱི་ཐོག་ནས་ག་ལ་གང་འཚམ་ལྗིད་པོ་རེད། སོང་ཙང་ད་ཅིག་མ་འོངས་པ་ལ་སྲིད་སྐྱོང་འཁོད་པ་ཡིན་ན། དེ་སྔའི་གི་གནས་སྟངས་ནང་བཞིན་བྱུང་མི་སྲིད་པ་མ་རེད། སོང་ཙང་གནས་སྟངས་དེ་འདྲའི་བྱུང་པའི་སྐབས་ལ་ཡ་ཅིག་གདོང་ལེན་ག་འདྲས་གནང་རྩིས་ཡོད་ན། ད་2016་ལོ་ལ་ང་བཀའ་ཤག་ནས་དགོངས་པ་ཞུས་པའི་གནས་ཚུལ་དེ་ངས་ཅིག་ག་ལ་གང་འཚམ་རྒྱ་ཆེ་མང་ཚོགས་ནང་ལ་གསལ་པོ་རོ་ཅིག་ཆགས་ཡོད་བསམ་བསྡད་ཡོད། དེ་སྔ་ནས་ངས་སྐབས་དེ་དུས་ཞུས་པ་ཡིན། བྱས་བྱས་དེ་ཚོའི་ཐོག་ལ་འགྲེལ་བཤད་ར་བ་ལོག་པ་བརྒྱབ་པ་ཡིན་ན་ནི་དེ་ང་བཟོ་ཐབས་གང་ཡང་ཡོད་མ་རེད། དེ་མ་གཏོགས་པའི་ཅིག་ང་བློ་བདེ་པོ་བྱས་བྱས་མར་དགོངས་པ་ཞུས་པ་ཡིན། དེ་ཡང་བཟང་སྤྱོད་ཐོག་ནས་ཞུས་པ་ཡིན་མ་གཏོགས་དེ་ལ་ཨ་ནི་ཅིག་ཆབ་སྲིད་ཀྱི་ རྒྱབ་ལྗོངས་དང་གནད་འགག་རོགས་བྱས་ནས་ཡོད་པ་གང་མེད། ལྷག་པར་དུ་ཡང་དེ་ཚོ་རིམ་པས་རྒྱ་ཆེ་མང་ཚོགས་ཀྱིས་ཤེས་ཀྱི་རེད། ད་ཡིན་ནའི་ང་རའི་ཅིག་སེམས་ནང་ལ་ཕྲན་བུ་ཅིག་གི་ག་རེ་ཟེར་བ་རེད། ཡ་ང་འདྲ་པོ་དེ་བོད་ནང་ལོགས་ཡོད་པའི་མི་ཚོས་ཨ་ནི་གནས་སྟངས་དེ་གློ་བུར་ཅིག་ལ་ངས་བྱུང་པ་ཡིན་དུས་དེ་ཚོ་ལ་ཅིག་གསེད་བཀྲོལ་འདྲ་པོ་བྱེད་མ་ཐུབ་ཙང་ཁོ་ཚོ་བློ་ཕམ་ཡོང་གི་རེད་བསམ་བྱས་ང་སེམས་ངལ་འདྲ་ཅིག་ཡོད་ཟེར་ངས་དེ་ཞུས་པ་ཡིན། ད་ད་ཆ་གལ་སྲིད་ངས་མེད་སྲིད་སྐྱོང་ཞབས་བཀྱག་སྒང་ལ་བསྐྱལ་བ་ཡིན་ན། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་དང་དགོངས་གཞི་མ་འཁྲུག་ཡ་དང་བོད་ཀྱི་ཅིག་ང་རང་ཚོ་ལ་ཅིག་ཆོས་སྐྱོང་ཚོས་ཅིག་གོ་ཅིག་ཆོས་དང་སྲིད་ཚང་མའི་སྒང་ལ་གྲོགས་དང་མཐུན་འགྱུར་གནང་བའི་དུས་ཚོད་ཀྱི་དགོངས་པ་ལ་མ་འཇུ་བའི་ལས་ཀ་དེ་དང་པོ་ནས་མ་ཡོང་བ་བྱེད་དགོས་ཡ་དེ་སོ་སོ་རང་ཉིད་ལ་འགན་ཡོད་པ་ཡིན་དུས་ཙམ་པ། དེ་ངས་ནམ་ཡང་ཡོང་གི་རེད་བསམ་གྱི་མི་འདུག་དེ་འདྲ་ཡིན་དེ་སོ་སོ་ད་ལྟ་བར་དུ་ལོ་40་རིང་ག་དེའི་ནང་ལ་ཞབས་ཕྱི་ཞུས་ལས་ཀ་བྱས་དེ་བྱས་པ་ཡིན་དུས་ཙམ་པ་བོད་སྤྱི་པ་རང་གི་ཐོག་ལ་བསམ་བཏང་ཡ་དང་ཞབས་ཞུ་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་སྒྲུབ་མ་ཐུབ་པའི་གནས་ཚུལ་ཏན་ཏན་ཡོང་གི་རེད་དེ་སྒྲུབ་ཡ་ལ་འབད་བརྩོན་བྱེད་ཡ་དང་དེ་སྒྲུབ་དགོས་ཀྱི་ཡོད་པ་དེ་ངེས་པ་གསལ་པོ་རྙེད་བྱས་དེ་དེ་ཉིད་མི་གཅིག་ཡིན་དུས་ཙམ་པ་དེ་འདྲ་གི་ཐུགས་ཕམ་ཡོང་བའི་གི་གནས་སྟངས་རོབ་དེ་འདྲ་གི་ཡོང་བ་ཡིན་པ་ལ་ང་དེ་འདྲའི་རྩ་བ་ཉིད་ནས་བསམ་བློའི་ཅིག་རྒྱབ་ལྗོངས་ནང་ལས་ཁ་གས་མེད་ལ་དེ་འདྲ་ཡོང་གི་རེད་བསམ་པ་རོབ་གས་དྲན་གྱི་མེད། ལགས། དེ་ནས་ངས་མཐའ་མ་དེ་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟའི་ཆ་ལ་ཡང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་དངོས་སུ་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་ཞུགས་ཡོད་མ་རེད། ད་ཡིན་པ་ཡིན་ནའི་རྒྱབ་སྐྱོར་གནང་མཁན་ཁག་ཅིག་གིས་ད་ལྟ་དྲིལ་བསྒྲགས་ལས་འགུལ་དེ་ཚོ་སྤེལ་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་དངོས་གཞིའི་འོས་མིའི་ཁོངས་གཏོགས་ལ་ཡང་ཚུད་ཡས་ཀྱི་གདེང་ཚོད་ག་ཚོད་ཟེར་ཞིག་འདུག་ད་ལྟ་ང་ལ་ཅིག་ཚུར་ལངས་རོགས་བྱས་ཨ་ནི་ཅིག་ཞུ་བ་རོགས་འཐེན་ཁ་ཤས་ཀྱིས་རེ་སྐུལ་བྱས་དེ་ཚོ་ཨ་ནི་ད་ཁོ་ན་རི་པོ་ཚོགས་རེད། ཁྱེད་རང་ཚོ་ཡི་དུ་བ་ཁྱབ་བསྒྲགས་ནང་ལ་མཐོང་ཡོད་རེད། དེ་ནང་ལ་ལྷག་པར་དུ་ད་ཅིག་བོད་ནས་སྐུ་ལས་བསྐྱོན་པའི་ཆབ་སྲིད་བཙོན་པ་མང་པོ་ཅིག་གིས་བཤད་ཡོང་གི་འདུག་ཨ་ནི་ཅིག་གཞུང་ཞབས་ཟུར་པ་མང་པོ་ཅིག་ཁ་ཤས་དངོས་སུ་ཐོན་ནས་གསུངས་ཡོད་རེད། ཁ་ཤས་དངོས་སུ་མ་ཐོན་པའི་ཐོག་ནས་ང་ལ་འབྲེལ་བ་གནང་མཁན་མང་པོ་འདུག་དངོས་གནས་རྒྱ་ཆེ་མང་ཚོགས་རང་གིས་མང་པོ་ཅིག་ནི་ངས་ངོ་ཡང་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་རྒྱ་ཆེ་མང་ཚོགས་རང་གི་ཕྱག་ལ་ཡོད་རེད། བྱེད་དུས་རྒྱ་ཆེ་མང་ཚོགས་ཀྱིས་ང་ལ་ལངས་རོགས་ཞེས་ཨུ་ཚུགས་བརྒྱབ་ནས་དེ་ཡིན་པ་ཡིན་དུས་དེ་ངས་རྒྱ་ཆེ་མང་ཚོགས་ཀྱིས་རེ་བ་ཅིག་བྱས་ནས་ཡོད་དུས་ཨ་ནི་འོས་དེ་རེ་བ་བྱེད་ས་དེ་འདྲ་ཅིག་ལ་ཕན་གྱི་རེད་བསམ་པའི་གི་གནས་སྟངས་དེ་གསལ་པོ་རུ་བྱེད་ར་བ། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ང་ཚོས་ངས་མེད་ང་སྲིད་སྐྱོང་གི་ཞབས་སྟེགས་སྒང་ལ་འོས་གཞི་ནང་ལ་བསྐྱལ་བ་ཡིན་ན་དེ་ངས་ཞུ་དེ་ཞུ། དེ་ངས་ཞུ་ཡས་དེ་ང་རེ་རང་ཐག་རང་གཅོད་བྱས་བྱས་གང་ལྟར་བོད་སྤྱི་པའི་འགན་འཁྱེར་ཏེ་ད་ད་ལྟ་བར་དུ་ལས་ཞབས་ཕྱི་ཞུས་པ་རེད། དེ་མུ་མཐུད་བྱས་འཁྱེར་དགོས་ཡས་དེ་ང་ཚོ་ཚང་མ་ལ་འོས་འགན་རུ་མ་སོང་ན་ཡོད་རེད། ལས་འགན་ཆགས་བསྡད་ཡོད་རེད་བ། དེ་ངས་ལྷག་བསམ་རྣམ་དག་ཞུ་བསམ་པ་རེད་ཅེས་དང་དེ་དུས་ང་གྲ་སྒྲིག་ཨང་གསར་ཡིན། སྤྱིར་བཏང་ད་ལྟ་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་ད་ད་ལྟའི་ཆ་ལ་དངོས་སུ་ཐོན་པ་གང་ཟག་གཞན་པ་བདུན་ཡོད་རེད། དེ་ཚོའི་ནང་ལོགས་ནས་ཡང་ཅིག་ཡོད་ཤོས་འདྲ་ཅིག་སུ་ལ་གཟིགས་ཀྱི་ཡོད་ན། ད་རེས་སྲིད་སྐྱོང་འོས་གཞི་ནང་ལ་ལངས་མཁན་དངོས་གནས་འོས་གཞི་ཚང་མ་དཔེ་ཡག་པོ་འདུག་བསམ་གྱི་འདུག་ཉམས་མྱོང་ཡང་ཡོད་པ། ཤེས་ཡོན་ཡག་པོ་ཡོད་པ། ཚང་མ་ཡག་པོ་འདུག་ད་ཡག་པོ་ཡག་པོའི་ནང་ལ་འགྲན་བསྡུར་བཏང་དུས་ཁོ་དཀའ་ངལ་ཅིག་ཡོད་རེད་བ། དེ་འགྲན་བསྡུར་བཟོ་འདྲ་ཆགས་ཕྱིན་པ་རེད་བ། བྱས་ཙང་མ་དེ་རྒྱ་ཆེ་མང་ཚོགས་སྒང་ལ་བཞག་ཡ་རེད་བསམ་གྱི་འདུག་སུ་སྐྱེལ་གྱི་ཡོད་དམ་མེད་དེ་ནའོ་ངས་དེ་ཡིན་གཅིག་མིན་གཅིག་དེ་ཡག་པོ་འདུག་ཁོང་ཡག་པོ་འདུག་བ་ཅེས་ཞུས་ནས་ཕན་ཡས་གང་ཡོད་མ་རེད་བ། ལགས། ལགས་ལགས་སོ། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ད་ད་རེས་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།